པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་Adobe Illustrator གི་ཅིག་སློབ་ཚན་གཙོ་བོ་དེ་ག་རེ་སྒང་ལ་འགྲོ་མཁན་ཡིན་ལབ་པ་ཡིན་ན། ཨ་ནི་3D གི་ནང་ལོགས་ལ་ཡང་ང་ཚོ་གི་ཨ་ནི་རི་མོ་བླུག་སྟངས་ཅིག་ཡོད་རེད་བ། དེ་ག་འདྲས་འགྲོ་དགོས་ཡོད་མེད་ཅིག་འགྲོ་གི་ཡིན། ཨ་ནི་སྤྱིར་བཏང་ང་ཚོ་ཁ་སང་དེའི་སྔོན་གྱི་དང་པོའི་སློབ་ཚན་དེའི་ནང་ལོགས་ལ་ཡང་ང་ཚོ་ག་རེ་འགྲོ་ཡོད་ལབ་པ་ཡིན་ན། ཨ་ནི་basic3D བཟོ་སྟངས་ཅིག་ཡོད་རེད་བ། ང་ཚོ་གི་སྣ་ཁ་གསུམ་དེ་སྒང་ལ་ཡང་འགྲོ་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ང་ཚོ་གི་symbol ཨ་ནི་བཟོ་སྟངས་ག་འདྲས་བཟོ་དགོས་ཡོད་མེད། ཨ་ནི་དེའི་ཁ་ལ་ཡང་བེད་སྤྱོད་བྱེད་སྟངས་ག་འདྲས་ག་འདྲས་ཡིན་མེད་དེ་གས་གཅིག་འགྲོ་ཡོད་རེད། ད་དེ་རིང་ང་ཚོ་3D གི་ནང་ལོགས་ལ་ཡང་གཙོ་བོ་རི་མོ་བླུག་སྟངས་ག་འདྲས་ཡིན་མེད་དེའི་སྒང་ལ་ཡང་གཅིག་འགྲོ་གི་ཡིན་རེད་བ། ཨ་ནི་དེ་དང་མཉམ་དུ་ལ་ཡང་ང་ཚོ་གི་ཨ་ནི་ཁོ་རང་གི་དཔེ་གཅིག་བཞག་བྱས་ཨ་ནི་ང་ཚོ་འདུག་སེ་བཟོ་གི་ཡིན་ཞེས་ཞུ་ཡ་ཡིན་རེད་བ། ལགས་སོ། ཨ་ནི་ང་འདུག་སེ་བྱས་སློབ་ཚན་འགོ་བཙུགས་ཀྱི་ཡིན། ང་ཚོ་ཁ་སང་གི་དེ་སྔོན་གྱི་སློབ་ཚན་འདིའི་ནང་ལོགས་ལ་ཡ་ད་ང་ཚོ་3D འདྲ་བོ་ཅིག་བཟོ་སྟངས་འདྲ་བོ་ཅིག་ང་ཚོ་ཅིག་སྦྱངས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ངས་དེ་རིང་ཨ་ནི་དང་པོ་ཉིད་ལ་ཡ་རི་མོ་གྲུ་བཞི་ཅིག་བཟོ་གི་ཡིན་རེད་བ། འདུག་སེ་བྱས་རི་མོ་གྲུ་བཞི་ཅིག་བཟོས་པ་བྱས། ད་རི་མོ་གྲུ་བཞི་འདིའི་ནང་ལོགས་ལ་ཡ་ཨ་ནི་ང་རང་གིས་ཚོན་མདོག་ཅིག་བླུག་གི་ཡིན་ད་ཟེར་བ། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ཚོན་མདོག་འདི་ག་འདྲས་འདྲ་བོ་ཅིག་བླུག་གི་ཡིན་པ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ཚོན་མདོག་དེ་འདྲའི་ལྗང་གུ་ཅིག་བླུགས་བཞག་གི་ཡིན་ཟེར་བ། ད་དེ་འདྲའི་ལྗང་གུ་བླུགས་བཞག་རྒྱུ་དེ་ལ་ཡ་ད་དཔེར་ན་ཆ་བཞག་པ་ཡིན་ན་སོ་སོའི་ངོས་ནས་ཨ་ནི་ང་རི་མོ་ཅིག་བཟོ་གི་ཡིན་ལབ་པ་ཡིན་ན། ད་དཔེར་ན་ངེད་ཀྱིས་སྐར་མ་འདྲ་བོ་ཅིག་བཟོས་པ་བྱས་རེད་བ། ད་འདི་སྐར་མ་འདི་ལ་ཡ་ཨ་ནི་ང་ཚོ་སྔོན་མ་སྤྱིར་བཏང་ང་ཚོ་སྦྱངས་ཚར་བ་རེད། སྐར་མ་དེ་འདྲས་བཟོས་པ་བྱས། འདིའི་སྒང་ལ་ཡ་ཁོ་རང་ག་ཅིག་ཚོན་མདོག་འདི་སེར་པོའི་སྒང་ལ་ཡ་བཞག་གི་ཡིན་ཟེར་བ། སེར་པོ་བཞག་བྱས་ང་ཚོ་གི་དེ་ནས་rotate tool བེད་སྤྱོད་བྱས་རེད་བ། Rotate tool དེ་དེ་བ་གཅིག་སྒང་དེ་བཞག་དེ་ལ་ཡ་ང་ཚོ་གི་alt མནན་པ་ཡིན་ན། Rotate tool ཁོ་རང་སྒང་ལ་alt མནན་པ་ཡིན་ན། འདི་ག་ཚད་སྐོར་རྒྱག་ཐུབ་ཀྱི་རེད་པས་ཟེར་ཡ་ཅིག་ཡོད་རེད་བ། འདུག་སེ་བྱས། དེ་ལ་ཡ་ངས་degree དེ་ག་ཚད་བཞག་གི་ཡིན་ལབ་ན་45་degree སྒང་བཞག་གི་ཡིན་ད་ཟེར་བ། ཨ་ནི་okay བྱས་པ་བྱས། དེ་ལ་ཡ་copy གཅིག་བྱེད་ཀྱི་ཡིན་ད། དེ་ང་ཚོ་control D འདུག་སེ་བྱས་བཟོ་སྟངས་གཅིག་ང་ཚོ་ཁ་སང་སྔོན་མ་སྦྱངས་ཚར་བ་རེད་བ། འདི་སྦྱང་སྟངས་གཅིག་བྱས། ད་འདི་གའི་ཆ་ཚང་གཅིག་ལ་ཡ་ངེད་ཀྱིས་འདི་མེད་པ་བཟོས་བཞག་གི་ཡིན་རེད་བ། འདི་མེད་པ་བཟོས། Stroke དེ་མེད་པ་བཟོས། སྐར་མ་དེ་ཏོག་ཙམ་ཅིག་ཆུང་འདྲ་བོ་ཞིག་བཏང་གི་ཡིན་ད་རེད་བ། འདི་འདྲའི་འདྲ་བོ་ཞིག་བྱས། ད་འདི་ངས་ད་ལྟའི་གི་symbol འདིའི་ནང་ལོགས་ལ་ཡ་ཕར་བླུག་ཡ་ཡིན་རེད་བ། འདུག་སེ་བྱས་symbol འདིའི་ནང་ལོགས་ལ་ཡ་བཞག་གི་ཡིན་ད། འདི་ལ་ཡ་ངེད་ཀྱིས་star ལབ་ནས་འདི་འདྲའི་འདྲ་བོ་ཅིག་མིང་བཏགས་པ་བྱས་རེད་བ། འདི་བར་དུ་ལ་ཡ་ང་ཚོ་ཁ་སང་འདིའི་སྔོན་ལ་ཡ་བཟོ་སྟངས་གཅིག་འགྲོ་ཚར་བ་བྱས། ད་གཉིས་པ་དེ་ལ་ཡ་ང་ད་ལྟ་འདི་ངེད་ཀྱི་3D སྒང་ལ་བཟོ་གི་ཡིན་ཟེར་དུས་ཙམ་པ་ལ་ཡ་ང་ཚོ་effect གི་ནང་ལོགས་ལ་ཡ་ཕྱིན། དེ་ནས་ང་ཚོས་ག་པར་འགྲོ་གི་རེད་ལབ་པ་ཡིན་ན། 3D ཁོ་རང་ནང་ལོགས་ལ་ཡ་ཕྱིན་བྱས། ང་ཚོ་གི་extrude and bevel ཟེར་ཡ་དེའི་ནང་ལོགས་ལ་ཡ་ཕར་ཕྱིན། དེ་ནས་ང་ཚོ་གི་ཨ་ནི་preview སྒང་ལ་ཡ་ཕྱིན་པ་ཡིན་ན། ད་preview གི་ནང་ལོགས་ནས་ད་ལྟ་ང་ཚོ་དེ་ལ་ཡ་stroke དེ་ཡོད་པ་སོང་ཙང་ཨ་ནི་ག་རེ་བྱེད་དགོས་ལབ་ན་རྒྱབ་ལོགས་དེ་ལ་ཡ་stroke དེ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་བ། སོང་ཙང་ངས་ཁ་ཅིག་ན་འདི་stroke དེ་མེད་པ་བཟོ་གི་ཡིན་ད་རེད་བ། འདུག་སེ་བྱས་stroke དེ་མེད་པ་བཟོས། ཡང་བསྐྱར་གཅིག་པ་གཅིག་རྐྱང་effect སྒང་ཕྱིན། དེ་ནས་ང་ཚོ་3D སྒང་ལ་ཕྱིན། དེ་ནས་extrude and bevels འདུག་སེ་འགྲོ་བཞག་གི་ཡིན་ད་ཟེར་བ། འདི་preview གཅིག་བྱས་བྱས། ད་དེ་ནས་ང་ཚོས་ཀྱི་སོ་སོའི་གི་X axis བྱས་Y axis Z axis དེ་གའི་གསུམ་དེ་སོ་སོའི་གི་ངོས་ནས་ག་ཚད་བཞག་ནའི་འགྲིག་གི་རེད། དེ་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན་perspective ལབ་དུས་ཙམ་པ་ལ་ཡ་ཏོག་ཙམ་ཅིག་མཐོང་སྟངས་ཅིག་ཡོད་རེད་བ། དེ་ཏོག་ཙམ་ཆེར་བཏང་གི་ཡིན་ཟེར་བ། Extrude ག་ཅིག་depth ཅིག་ཡོད་རེད་བ། དེ་དེ་བས་ཀྱང་ཏོག་ཙམ་ཆེར་བཏང་གི་ཡིན་ད། ཨ་ནི་ཁོ་དེ་འདྲའི་ཤོག་སྒམ་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། སྒམ་རེད་བ། ད་འདི་ཆེ་ཆུང་དེ་ག་འདྲས་བཟོ་གི་ཡིན་པ། སོ་སོའི་འགྱུར་བ་བཏང་སྟངས་ག་འདྲས་བཏང་གི་ཡིན་པ། འདི་བཏང་སྟངས་དེ་སོ་སོའི་ངོས་ནས་འདི་ག་འདྲས་བཟོ་གི་ཡིན་པ་དེ་གས་དེ་ང་ཚོ་ཁ་སང་འགྲོ་ཚར་བ་བྱས་རེད་བ། འདི་བར་དུ་གཅིག་བྱས། དེ་ནས་ང་ཚོས་ཀྱི་more option སྒང་ཕྱིན་བྱས་ཨ་ནི་ཁྱེད་རང་གི་light སླེབས་ཕྱོགས་ཅིག་ཡོད་རེད་བ། འོད་སླེབས་ཕྱོགས་ཅིག་ཡོད་རེད་བ། ད་འདི་འོད་སླེབས་ཕྱོགས་འདི་ང་ག་ནས་བཟོ་གི་ཡིན་པ། འདིའི་ཕྱོགས་ནས་འོད་སླེབས་ཀྱི་ཡིན་ད་ཟེར་བ། དེ་དེ་འདྲའི་འདྲ་བོ་གཅིག་ནས་འོད་སླེབས་ཀྱི་ཡིན། ག་ནས་འོད་སླེབས་ཀྱི་ཡིན། འདི་འོད་སླེབས་སྟངས་གཅིག་ཡོད་རེད་བ། ད་འདིའི་འོད་སླེབས་སྟངས་འདི་ད་ལྟ་ངེད་ཀྱི་འོད་སླེབས་འདི་འདི་ནས་བཟོས་བཞག་གི་ཡིན་ད་ཟེར་བ། འདི་བར་དུ་ང་ཚོ་གི་གཅིག་བཟོས་ཚར་བ་བྱས། ད་འདི་ནས་འདི་ཤར་རྒྱག་མེད་པ་བྱས། འདི་གས་ཆ་ཚང་འགྲིག་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་གི་ཁ་ཐུག་make art བྱས་ནའི་འགྲིག་གི་རེད། ཡང་རིགས་ཁ་ཤས་ཅིག་གིས་ད་ལྟ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ང་ཚོ་གི་འདི་ནས་3D བཟོས་ཚར་བའི་རྗེས་ལ་ཡང་བསྐྱར་view effect སྒང་ཕར་ཕྱིན། ཡང་བསྐྱར་3D སྒང་ཕྱིན་བྱས་extrude bevel འགྲོ་ན་འགྲིག་གི་རེད་པས་ལབ་ན། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཅེས་ཅིག་ཞུ་གི་ཡིན་རེད་བ། ག་རེ་བྱས་ལབ་ཡིན་ན། ཁྱེད་རང་གིས་ཡང་བསྐྱར་3D་effect ཁོ་ལ་ཡང་སྣོན་པ་ཅིག་སྤྲད་འགྲོ་གི་ཡོད་རེད། རེད་བ། དེ་སྣོན་པ་སྤྲད་དུས་ཙམ་པ་ལ་ཡ་ཁྱེད་རང་གི་system འདི་མ་འཁྱོལ་ཡ་དང་ཨ་ནི་ང་ཚོ་གི་དེ་གའི་ཆ་ཚང་ཅིག་system crash ཆགས་ཡ། System crash ལབ་ནས་ད་Adobe Illustrator འདི་crash ཆགས་ཡ་འདྲ་བོ་དང་དེ་འདྲས་ཅིག་དཀའ་ངལ་འཕྲད་ཀྱི་རེད་རེད་བ། སོང་ཙང་ང་ཚོ་འདི་འདྲས་མེད་པ་བྱས། ང་ཚོས་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། འདུག་སེ་བྱས་བཞག་ཡ་བྱས་རེད་བ། དེ་བར་དུ་བཞག་ད་འདི་ནས་བསྒྱུར་བཅོས་ཅིག་བཏང་དགོས་ཡོད་ན་ང་ཚོ་གི་Shift F6ལབ་ནས་འདུག་སེ་མནན་གྱི་ཡིན་ད་རེད་བ། Shift F6མནན་ན་ག་རེ་བྱེད་ཀྱི་རེད། ང་ཚོ་ལ་ཡ་appearance ལབ་འདི་ཐོན་འགྲོ་གི་རེད་བ། ཁ་སང་ང་ཚོ་graphic ནང་ལོགས་ལ་ཡ་འགྲོ་སྟངས་གཅིག་སྦྱངས་ཡོད་རེད་བ། རི་མོ་བླུག་སྟངས་དེ་གཅིག་སྦྱངས་ཡོད་རེད། ད་ད་ལྟ་ང་ཚོ་appearance ནང་ལོགས་ཕར་འཛུལ་གྱི་ཡིན་ད། དེ་ནས་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ལབ་ན་ཁྱེད་རང་ཡང་བསྐྱར་བསྒྱུར་བཅོས་བཏང་དགོས་ཡོད་པ་ཡིན་ན། འདི་ལ་ཡ་3D Extrude and Bevel ཟེར་ཡ་འདིའི་སྒང་ལ་ཡ་འདུག་ཌབ་བལ་གཅིག་ཞུས་བྱས་ཞུ་ཐེངས་གཅིག་འདུག་ཞུས། དེ་ནས་འདིའི་སྒང་ལ་ཡ་འདུག་ཞུས་བྱས་ཨ་ནི་ང་ཚོ་གི་Make Art ར། Map Art ལབ་ཡ་དེ་འདིའི་ནང་ལ་ཕར་ཞུ་གི་ཡིན་ད་ར། འདུག་བྱས་གཅིག་ཞུས། ད་དེ་ནས་འདི་ཞུས་ཚར་བའི་རྗེས་ལ་ཡ། ང་ཚོ་ལ་ཡ་རི་མོ་དོ་བདག་སོ་སོ་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་surface level ག་ཚད་འདུག་ར། ཤེབ་ཁྱོན་བསྡོམས་ག་ཚད་འདུག་དེ་གས་དེ་རིམ་པས་རིམ་པས་འདུག་ཐོན་བསྡད་ཀྱི་རེད། ད་དང་པོ་མདུན་ངོས་ཐོན་བཞག་རྒྱུ་ད་ད་ལྟ་ཐིག་དམར་པོ་གཅིག་གིས་འདུག་རྟགས་བརྒྱབ་བཞག་འདུག་བ། དེ་ཐིག་དམར་པོ་བརྒྱབ་བཞག་རྒྱུ་འདི་ཨ་ནི་ད་ལྟ་འདིའི་གི་རི་མོའི་ཕྱོགས་དེ་རེད་ཟེར་གྱི་ཡོད་རེད་བ། ད་འདི་འདྲའི་འདྲ་བོ་གཅིག་ལ་ཡ་ངེད་ཀྱིས་རི་མོ་གཅིག་བཞག་གི་ཡིན་ལབ་པ་ཡིན་ན། འདུག་བཞག་པ་ཡིན་ན་ཨ་ད་ལྟའི་ང་ཚོ་རི་མོ་དེ་འདུག་སླེབས་བསྡད་ཀྱི་རེད་བ། འདི་ལ་ཡ་ང་ཚོས་Shift དང་Alt མནན་བྱས་ང་ཏོག་ཙམ་ཆེར་བཏང་གི་ཡིན་ད། འདུག་ཆེར་བཏང་རེད། འདི་ནས་ངས་ཁོ་རང་འདི་ཡ་འདི་འདྲའི་འདྲ་བོ་ཅིག་ལ་བཞག་གི་ཡིན་ད་ཞེས་བྱས་འདུག་གཅིག་བཟོས་རེད་བ། འདི་གཅིག་རེད། དེ་ནས་གཉིས་པ་དེ་ལ་ཡ་ཡང་བསྐྱར་ང་ཚོ་གིས་འདི་མནན་པ་ཡིན་ན་ཨང་གྲངས་གཉིས་པ་དེ་སླེབས་སོང་ད། འདིའི་ཟུར་གྱི་རྒྱབ་ལོགས་དེ་ཆགས་འགྲོ་གི་ཡོད་རེད་བ། འདི་ལ་ཡ་ང་མགོ་མ་འཁོར་བ་བྱས། དེ་ནས་གསུམ་པ་དེ་ལ་ཡ་ང་ཚོ་རྒྱབ་ལོགས་ཕར་ཕྱོགས་ངོས་དང་དེ་མངོན་ཆོག་ཆོག་རེད་བ། དེ་སླེབས་སོང་ད། བཞི་པ་དེ་ལ་ཡ་ང་ཚོ་འོག་ལ་ཡ་སླེབས་འགྲོ་གི་འདུག་ད། ལྔ་པ་དེ་ལ་ཡ་འདི་ལ་ཡ་སླེབས་ཀྱི་འདུག་ད། འདི་ལ་ང་ཨ་ནི་ག་རེ་བྱེད་ཀྱི་ཡིན་ལབ་ན་ཡང་སི་ཊར་དེ་གཅིག་བཞག་གི་ཡིན་ད། འདུག་བྱས་ནས་གཅིག་བཞག་པ་བྱས། འདིའི་དེ་ལ་ཡ་ང་ཚོ་གིས་ཨོ་ཁེ་ལབ་ནས་དེ་འདྲའི་རི་མོ་དེ་ཏོག་ཙམ་ཆེ་ཆུང་ཏག་ཏག་འདྲ་བོ་བཟོས་རེད་བ། འདུག་བྱས་ནས་གཅིག་བཟོས། བཟོ་སྟངས་གཅིག་དེ་འདྲའི་ཆགས་རེད་བ། དེ་ནས་མཐའ་མ་དེ་ལ་ཡ་ང་ཚོ་དྲུག་པ་འདི་སྒམ་སྒང་དེ་ལ་གཅིག་བཞག་གི་ཡིན་ད་ཟེར་བ། འདུག་བྱས་ནས་གཅིག་བཞག་སྒམ་སྒང་གི་ཆེ་ཆུང་དེ་ཁྱེད་རང་གིས་ག་འདྲས་བཟོ་ཡིན་པ། ཡང་རྦད་ཆེར་བཏང་ནའི་འགྲིག་གི་རེད་བ། ཟུར་ནས་དེ་ཆུང་ཆུང་དེ་འདྲས་གཅིག་ཡོད་རྒྱུ་བཟོས་བཞག་ནའི་འགྲིག་གི་རེད། ཡང་ན་དེ་ནས་ལྡེ་མིག་གཅིག་པོ་དོ་ཡོད་བཞག་རྒྱུ་བཟོས་ནའི་འགྲིག་གི་རེད། ཡང་འདི་བར་གཅིག་ནས་ཡོད་ནའི་འགྲིག་གི་རེད། གང་ལྟར་ཁྱེད་རང་གིས་ག་འདྲས་བཟོས་ནའི་འགྲིག་གི་རེད་བ། སོ་སོའི་ངོས་ནས་ཨ་ནི་ད་ལྟའི་གི་རི་མོ་དེ་ག་འདྲས་བཟོ་གི་ཡིན་པ་དེ་གཞི་བཟུང་བྱས་ནས་ཏག་ཏག་ཅིག་བཟོས་བཞག་ན་འགྲིག་གི་ཡོད་རེད་ཞེས་ཅིག་ཞུ་ཡོད་རེད་བ། འདི་དེ་འདྲའི་འདྲ་བོ་ཅིག་བཞག་ཡ་བྱས། འདི་བར་དུ་གཅིག་རེད་ཞེས་ཅིག་ཞུ་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ང་ཚོ་འདི་གའི་ཆ་ཚང་འགྲིག་ཚར་རེད་བ། ཡིན་པ་ཡིན་ནའི་ང་ཚོས་འདུག་ལྟ་དུས་ཙམ་པ་ང་ཚོས་ལའིཊ་ཕོག་དུས་ཙམ་པ་འདི་གའི་ཆ་ཚང་གི་འོད་མདངས་གཅིག་པ་གཅིག་རྐྱང་སླེབས་འགྲོ་གི་འདུག་བ། འདི་སླེབས་ཀྱི་ཡོད་པ་སོང་ཙང་འདི་འདྲས་གཅིག་མ་ཡོང་ལ་ཡ་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ་ཡང་Extrude and Bevel ནང་ལོགས་ལ་ཡ་ཕར་རང་འཇགས་ཕྱིན་བྱས་དེ་ནས་ང་ཚོ་གིས་འདི་ལ་ཡ་ཀི་ལིག་གཅིག་ཞུ་རེད་བ། ཨ་ནི་དེ་Map Art ནང་ཞུ། ད་ངས་Map Art ཞུ་དུས་ཙམ་པ་ད་ལྟ་གདམ་ཁ་སླེབས་ཀྱི་མི་འདུག་བ། འདི་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ཟེར་དུས་ཙམ་པ་ལ་ཡ་ང་ཚོ་འདི་ད་ལྟ་བདམས་ཡོད་མ་རེད། སྒམ་དེ་རེད་བ། འདི་སྒམ་དེ་མ་བདམས་པ་སོང་ཙང་འདི་སླེབས་ཀྱི་ཡོད་མ་རེད། བྱས་ཙང་ངས་དེ་ནས་འདི་བདམས། དེ་ནས་Preview གཅིག་བྱས་རེད་བ། དེ་ནས་Make Art ནང་ཕྱིན་ར། Map Art ནང་ཕྱིན། དེ་ནས་ཁྱེད་རང་གིས་དེ་ལ་ཡ་Shade Artwork Slower ལབ་བྱས། འདི་གང་ཞུས་པ་ཡིན་ན། གཞི་ནས་ཏོག་ཙམ་ཅིག་དུས་ཕན་བཟོ་གི་རེད་ཡོ། དེའི་བར་དུ་དེ་ལ་ཡ་ད་གྲིབ་ནག་གོ་ས་དང་དེ་གས་ཅིག་བཟོ་སྟངས་བྱོས་རེད་བ། དེ་ཏག་ཏག་ཅིག་སླེབས་འགྲོ་གི་རེད་བཟོ་ཡ་རེད་བ། ད་དེ་ནས་Clear All ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཆ་ཚང་གཅིག་ག་ཅིག་ཕར་བསུབ་ཤོག་ཟེར་གི་ཡོད་རེད། Clear ལབ་ན་ད་ལྟ་ཡོད་བཞག་རྒྱུ་དེ་ཕར་བསུབ་ཡ་བྱས། དེ་ནས་Scale to Fit ལབ་ན་ཨ་ནི་ཁོ་རང་དེའི་ནང་ལོགས་ལ་ཡ་ཏག་ཏག་ཅིག་གནས་ཤོག་ལབ་བྱས་ར། གང་ཚ་གང་ཡ་ཅིག་དགོས་ཡོད་ཟེར་ཡ་བྱས་ར་བ། འདི་ཟེར་འགྲོ་གི་རེད་བ། Invisible Geometry ལབ་དུས་ཙམ་པ་ལ་ཡ་མེད་པ་བཟོས་ལབ་དགོས། Geometry དེ་ར་དེ་འདྲས་ང་ཚོ་དགོས་མ་དགོས་པ་བྱས་ར་བ། འདི་བར་དུ་ང་ཚོ་གི་བཟོ་སྟངས་གཅིག་རེད་ཟེར་བྱས་ཞུ་ཡིན། འདི་ང་ཚོ་ཁ་སང་གི་སྤྱིར་བཏང་འགྲོ་ཡ་འགྲོ་ཚར་རེད། ཡིན་ནའི་ང་ཚོ་Map Art ལབ་འདི་འགྲོ་ཡོད་མ་རེད་ར་བ། འདི་གཅིག་ཆགས་འགྲོ་གི་འདུག་ད་འདི་བར་དུ་འགྲིག་པ་ཡིན་ན། ད་ད་རིང་ང་ཚོ་ག་རེ་བཟོ་གི་ཡིན་ཟེར་དུས་ཙམ་པ་ལ་ཡ། དེ་རིང་གི་ང་ཚོའི་ལས་ཀ་འདི་ང་རང་ཚོའི་གི་ཨ་ནི་ད་ལྟ་ནེ་བི་ཡ་ཞག་རྩི་གི་ཅིག་ཨ་ནི་བོ་ཊལ་ཅིག་ཡོད་རེད་བ། སྒམ་ག་ལབ་དགོས་རེད། ད་འགྱིག་དམ་ཞིག་འདུག་བ། ཞག་རྩི་བྱུག་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ང་ཚོ་བཟོ་ཡ་ཐབས་ཤེས་ཅིག་ཡིན་ད་རེད་བ། དེ་ཏན་ཏན་ཅིག་ཡོང་གི་ཡོད་མེད་ད་མཁྱེན་མ་སོང་། ཡིན་ནའི་དེ་འདྲའི་གི་ལེ་བལ་ཁོ་རང་གི་ལེ་བལ་བཟོ་སྟངས་དང་དེ་ཚོའི་རིགས་ཀྱི་བཟོ་སྟངས་ཅིག་དེ་ག་འདྲས་ག་འདྲས་རེད་འདུག་འདི་ང་ཚོ་ཅིག་ལྟ་གི་ཡིན་ད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས་རེད་བ། དེའི་རིགས་ཀྱི་བཟོ་སྟངས་ཅིག་ལྟ་གི་ཡིན་རེད་བ། ད་ག་ནང་བཞིན་འདི་དང་མཉམ་དུ་ལ་ཡ་ཁོ་རང་ག་ཅིག་ད་ལེ་བལ་ཟེར་དུས་ཙམ་པ་དེ་ལ་རྟགས་ཅིག་འདུག་བ། ད་ལྟ་ང་ཚོ་གི་ལེ་བལ་ཟེར་དུས་ཙམ་པ་དེ་རྟགས་དེ་ཟེར་གྱི་ཡོད་རེད་བ། ཨ་ནི་རྟགས་དེ་ང་ཚོ་གི་པར་ད་ག་རང་ང་ཚོ་གི་ད་ལྟ་དེ་སིམ་བོལ་ནང་ལོགས་ལ་ཕར་བླུགས་པ་ཡིན་ན་ཡང་འདི་འགྲིག་གི་མ་རེད་ཡོད་བ། ང་ཚོ་པར་དེ་འདྲའི་ཕ་གི་ནང་ལ་ཡ་བླུགས་ཡ་ཡོད་མ་རེད་ཟེར་ཅིག་ཞུ་ཡ་རེད་བ། དེ་བླུགས་པའི་དབང་དུ་བཏང་ནས་ཁྱེད་རང་ག་ཅིག་ག་ལབ་འདུག A symbol definition cannot contain a linked image ལབ་འདུག་བ། ཨི་མེཇ་ལིང་བྱས་བཞག་རྒྱུ་དེ་ཚོའི་རིགས་དེ་ཚོ་ང་ཚོ་འདི་ནང་བླུགས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཡང་འདི་ཨན་ཨེམ་བེཌ་བྱས་བྱས་ཡང་འདི་ནང་ལ་ཡ་བླུགས་བཞག་ནའི་འགྲིག་གི་ཡོད་རེད་བ། ང་ཚོ་ཚོད་ལྟ་ཅིག་ལྟ་གི་ཡིན་ད་རེད་བ། འདུག་བྱས་བྱས་བླུགས་བཞག་ནའི་འགྲིག་གི་རེད་ཞེས་ཞུ་ཡིན། ད་ང་ཚོ་འདི་འདྲས་མིན་པ་བྱས་ར་སོ་སོའི་ངོས་ནས་བཟོ་ཡ་ཡིན་ད་རེད་བ། ད་ལྟའི་བཟོས་བཞག་རྒྱུ་འདི་སོ་སོའི་ངོས་ནས་ཅིག་བཟོ་གི་ཡིན་ད་རེད་བ། སོང་ཙང་ད་ངེད་ཀྱིས་འདི་ཌི་ལིཊ་བཏང་ཡ་བྱས། འདུག་བྱས་ཌི་ལིཊ་བཏང་རེད་བ། ད་ལྟའི་གི་ཡང་བསྐྱར་ཨི་མེཇ་འདི་ཅིག་ལེན་གྱི་ཡིན་ད། པར་དེ་རང་འཇགས། ལགས་སོ། འདུག་བྱས་ཅིག་བཟོ་གི་ཡིན་ར། ད་འདི་མ་བཟོས་གོང་ལ་ད་དང་པོ་ཉིད་ལ་ང་ག་རེ་བྱེད་ཀྱི་ཡིན་ལབ་ན་བོ་ཊལ་ཅིག་བཟོ་གི་ཡིན་ད་ར། འདི་འདྲས་ཀྱི་ད་ལྟ་ང་ཚོ་གི་3D སྒང་རི་མོ་བཞག་ཡ་དེ་ང་ཚོ་ག་རེ་ལབ་ན་Extrude and Bevel ཟེར་ཡ་དེ་རེད་ར། དེ་སྤྱིར་བཏང་ག་རེ་རེད་ལབ་དུས་ཙམ་པ་ང་ཚོ་གི་ད་ལྟ་འདི་བྱོས་ར་བ། དེའི་གི་ཡིག་སྒམ་འདི་གི་བཟོ་སྟངས་འདྲ་བོ་ཅིག་ང་ཚོ་ད་ལྟ་འགྲོ་བཞག་ཡོད་རེད་བ། ད་འདི་གཅིག་པོ་མ་རེད། རྣམ་པ་ཚོ་ངས་ད་ལྟ་འདིའི་ནང་ལོགས་ནས་གཅིག་ལྷག་བསྡད་ཤག་ ད་ལྟ་ Extrude and Bevel ནང་ལོགས་ནས་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་གི་འདི་ནང་ལོགས་ནས་ཕར་ཕྱིན་ཨ་ནི་ང་ཚོ་གི་ Shift F6 དེ་མནན་བྱས་ Appearance ནང་ལོགས་ནས་ཁྱེད་རང་ཚོ་གི་བསྒྱུར་བཅོས་ཅིག་བཏང་བྱས་རེད་བ། ང་ཚོས་འདིའི་ནང་ལོགས་ནས་ད་ལྟ་ངེད་ཀྱིས་ Extrude and Bevel ནང་ལོགས་ནས་འདི་གས་དམིགས་བསལ་བཞག་ཡོད་མ་རེད་བ། ད་གལ་སྲིད་ Classic འདྲ་བོ་བཞག་པ་ཡིན་ན་ད་ར་རྣམ་པ་ཚོས་དོ་སྣང་ཡག་པོ་བྱས་པ་ཡིན་ན་ད་འདིའི་ནང་ལོགས་ལ་ཡ་ང་ཚོ་ག་རེ་མཐོང་གི་རེད་ཟེར་དུས་ཙམ་པ་ལ་ཡ་འདི་ཞིག་མཐོང་གི་རེད། ཀེབ་གཡོགས་བཞག་རྒྱུ་འདྲ་བོ་ཞིག་མཐོང་བཞག་གི་རེད་བ། འདི་འདུག་བཞག་གིན་ད་རེད་བ། དེ་འདྲའི་འདྲ་བོ་གཅིག་བྱས། དེ་ནས་ང་ཚོ་འདི་སྒང་ལ་ཞུས། དེ་ནས་ང་ཚོས་ཀྱིས་ Preview བྱེད་ཀྱིན་ད་རེད་བ། འདུག་ Preview བྱས་བྱས། ངས་འདི་ཨ་ནི་ Classic སྒང་ལ་བཞག་གི་ཡིན་ད་ཟེར་ལར། ད་འདི་ང་ཚོ་ Classic སྒང་བཞག་དུས་ཙམ་པ་རི་མོ་འདི་འདྲས་སླེབས་འགྲོ་གི་འདུག་བ། འདི་ཀེབ་འདི་འདྲས་ཡོད་རྒྱུ་ཞིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་དུས་སྐབས་སུ་ལ་ཡ་ཡང་དེ་གས་ཆ་ཚང་གཅིག་ལ་ཡ་དོ་བདག་སོ་སོའི་གི་རི་མོ་ལྟ་ཕྱོགས་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་ཁྱེད་རང་ཚོས་ཀྱིས་ Map Art བཟོས་པའི་སྐབས་སུ་ལ་ཡ་ཡིན་པ་ཡིན་ནའི་ད་གིན་ང་ཚོ་ལ་ཡ་ཁོ་རང་གི་ Surface དེ་ག་ཚད་འདུག་ལབ་ན་དྲུག་འདུག་བ། དེ་མདུན་ངོས་གཅིག་གཉིས་གསུམ་བཞི་དྲུག་འདུག་བ། ད་ལྟ་འདི་ག་ཚད་ཆགས་ཡོད་ལབ་ན་ཨ་ནི་14་ཆགས་ཀྱི་ཡོད་ད་ཟེར་བ། ཨ་ནི་14་ཆགས་དུས་ཙམ་པ་ལ་ཡ་ཨ་ནི་14་སོ་སོ་ལ་ཡ་ཨ་ནི་ཁྱེད་རང་གིས་པར་དེ་བཞག་སྟངས་ག་འདྲས་ག་འདྲས་བཞག་གི་ཡིན་པ་དེ་ཁོ་རང་གི་འགྲོ་སྟངས་གཅིག་ཡོད་ད་ཞེས་ཅིག་ཞུ་ཡིན། འདི་བར་དུ་གཅིག་རེད་ར། འདི་གཅིག་བྱས། ད་ང་ཚོ་འདི་གའི་འགྲོ་མི་དགོས་པ་བྱས་ར་བ། འདི་གི་སྤྱིར་བཏང་འགྲོ་སྟངས་དེ་དེ་འདྲས་འདྲ་བོ་ཅིག་རེད་ར་བ། འདི་གཅིག་བྱས་ར། ད་དེ་ནས་ད་ད་རིང་ང་ཚོ་ག་རེ་འགྲོ་གི་ཡིན་ལབ་ཡིན་ན། ད་ད་ལྟ་འདི་བོ་ཊལ་བཟོ་སྟངས་དེ་གཅིག་འགྲོ་གི་ཡིན་ད་ར་བ། བོ་ཊལ་འདི་ང་ཚོ་བཟོས་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོས་ཀྱི་3D་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ལབ་ན་ཨ་ནི་ད་ལྟ་རི་ཝོལ་ལབ་ཡ་ཅིག་ཡོད་ར་བ། འདི་ང་ཚོས་ཀྱི་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན་ད་ར་བ། དེ་ཡིན་དུས་འདུག་བྱས་ཀེབ་དེ་འདྲས་གཅིག་བཟོས་ར་བ། ཡང་བསྐྱར་ངེད་ཀྱིས་དེ་ནས་ Rectangular Tool གཅིག་ལེན་གྱི་ཡིན་ར་བ། དེ་ནས་ Rectangular Tool དེ་གིས་དེ་འདྲའི་འདྲ་བོ་ཅིག་ཁ་ཕྱོགས་གཅིག་བཟོ་གི་ཡིན་ད་ར་བ། དེ་ནས་མར་དེ་འདྲའི་འདྲ་བོ་ཞིག་བཟོས། དེ་ནས་ཡང་བསྐྱར་ང་ Rectangular Tool གཅིག་ལེན་གྱི་ཡིན་ད་ར་བ། ཡ་དེ་འདྲའི་འདྲ་བོ་གཅིག་བཟོས། འདི་དེ་ངེད་ཀྱིས་འདུག་བྱས། ཨ་ནི་ཨེ་ལའིན་ནང་ཕར་ཕྱིན། སེན་ཊར་འདུག་བཏང་ཡ་བྱས་ར་བ། དེ་འདྲའི་འདྲ་བོ་གཅིག་བཞག་ད་འདི་བར་དུ་འགྲིག་ཚར་སོང་ན། འདི་བྱོས་ར་བ། འདི་ཏིས་ཡས་བཏང་གི་ཡིན་ད་ར་བ། ང་ཚོ་རྗེས་ལ་ང་ཚོ་གི་འདི་ཁེ་ཕན་བཟོ་ར་བ། ཁ་ཕྱོགས་འདི་ཚོ་བཟོ་དུས་ཙམ་པ་ཏིས་ཁེ་ཕན་བཟོ་འགྲོ་ར། ཨོ་ཁེ། འདི་བར་དུ་གཅིག་བྱས། ད་ང་འདི་གའི་ཆ་ཚང་འགྲིག་ཚར་སོང་ན། འདི་གའི་འདི་ང་མར་ཇི་བྱེད་ཀྱི་ཡིན་ད་ཟེར་ཏེ། འདུག་ཟེར། ད་ངས་ཁ་ཕྱོགས་འདྲ་བོ་བྱེད་ར་བ། དེ་འདྲའི་འདྲ་བོ་གཅིག་བྱས། ད་འདི་འགྲིག་ཚར་སོང་ན། འདིའི་རྗེས་ལ་ཡང་ང་འོག་གི་ཀེབ་དེ་བཟོ་གི་ཡིན་ལབ་ན་འདི་འོག་བྱོས་ར་བ། ཀེབ་ད་ཚར་ཚར་སོང་། ང་ཚོ་འདི་འོག་དེ་བཟོ་གི་ཡིན་ལབ་པ་ཡིན་ན། འདི་ནས་ངེད་ཀྱིས་བོ་ཊལ་འདི་ Rounded Rectangle གཅིག་ལེན་གྱི་ཡིན་ད་ཟེར་བ། འདི་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད། དེ་འདྲའི་འདྲ་བོ་ཅིག་བསྐོར་ར་བ། དེ་འདྲའི་འདྲ་བོ་ཅིག་བཟོས་བཞག་གི་ཡིན་ད། དེ་ལ་ཡ་ང་ཚོ་གིས་འདི་སྔོན་འཇུག་ནས་གཅིག་ཤིཕ་གཅིག་མནན། དེ་ནས་དེ་ལས་ཤིཕ་གཅིག་མནན་ར་བ། དེ་གཉིས་གཉིས་དེ་འདུག་སེ་མར་བཀུག་བཞག་གི་ཡིན་ད་ཟེར་བ། འདུག་སེ་བཀུག་དེ་གཉིས་བཀུག་སོང་བ། དེ་གཉིས་བཀུག་ཚར་བའི་རྗེས་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདིའི་ནང་ལོགས་ལ་ཡ་དེ་འདྲས་བྱས་ནས་མཐུད་བཞག་གི་ཡིན་ད་ཟེར་བ། འདུག་སེ་མཐུད། ད་ང་ཚོ་ད་གིན་གྱི་ཀེབ་དེ་ཏིས་ཆེ་དྲགས་རྒྱུ་འདྲ་བོ་ཞིག་འདུག་བ། སོང་ཙང་རྣམ་པ་ཚོ་ཏིས་ཆུང་བཏང་ནའི་འགྲིག་གི་རེད་བ། འདུག་བྱས་བྱས་དེ་འདྲའི་འདྲ་བོ་ཅིག་བཟོས་རེད་བ། འདི་གཉིས་གཉིས་དེ་ཡང་བསྐྱར་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ཨེ་ལའིན་བྱེད་ཀྱི་ཡིན་ད། འདུག་བྱས་བྱས། འདུག་དང་དེ་གཉིས་འདུག་བྱས་བྱས་ཨེ་ལའིན་བྱེད་རེད་བ། འདི་ཨེ་ལའིན་བྱས་ཚར་སོང་ན་ད་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་དོན་དུ་ཏིས་ཡས་བཏང་གི་ཡིན་ད་རེད་བ། ང་ཚོ་ཀེབ་དེ། དེ་ནས་འདུག་སེ་འདྲ་བོ་ཅིག་བཞག་པ་བྱས། འདི་ང་ཚོ་གིས་ཨེ་ལའིན་བྱེད། བོ་ཊལ་བཟོ་སྟངས་བྱོས་རེད་བ། འདུག་བྱས་དེ་གཉིས་གཉིས་ཨེ་ལའིན་བྱེད། ད་ང་འདི་གཉིས་ཨེ་ལའིན་བྱས་ཚར་སོང་ན། དེ་ནས་ང་འདི་མར་ཇི་བྱེད་ཀྱི་ཡིན་ད། སྡེ་ཚན་གཅིག་བཟོ་གི་ཡིན་ད་ཟེར་བ། འདུག་བྱས་བྱས་སྡེ་ཚན་གཅིག་བཟོས། ད་ང་ཚོ་འདི་འདྲའི་འདྲ་བོ་ཞིག་ཆགས་རེད་བ། ད་འདི་བེད་ཁོ་ར་འདི་འདྲའི་རང་ད་ཆགས་མ་སོང་རེད་བ། དེ་གའི་ཆ་ཚང་གཅིག་འགྲིག་ཚར་བ་ཡིན་ན། ཨ་ནི་ངེད་ཀྱིས་འདི་མར་ཇི་མ་བྱེད་གོང་ལ་ང་ད་དུང་ཀེབ་དེ་ཏིས་ཅིག་མ་འགྲིག་རྒྱུ་བཟོ་འདྲ་བོ་ཞིག་འདུག་རེད་བ། དེ་ཏིས་ཆུང་བཏང་གི་ཡིན་ད་རེད་བ། དེ་འདྲའི་འདྲ་བོ་ཅིག་བཟོས་རེད་བ། ཨ་ནི་འདི་དེ་མ་དེ་ཡོང་བའི་ཆེད་དེ་འདྲའི་འདྲ་བོ་ཅིག་བཞག་རེད་བ། ད་ཏག་ཏག་འདྲ་བོ་ཞིག་ཆགས་འདུག་ར། དེ་གཉིས་གཉིས་བྱས། དེ་ནས་ང་ཚོ་གིས་ཨེ་ལའིན་བྱས་བྱས། འདུག་བྱས་ཨེ་ལའིན་འགྲིག་པ་བྱས་རེད་བ། དེ་ནས་འདི་མར་ཇི་བྱས། དེ་འདྲའི་འདྲ་བོ་ཞིག་བཟོས་རེད། ད་ང་ཚོ་ཁ་ཕྱོགས་རེད་བ། ད་ངས་འདི་འགྲིག་ཚར་བ་ཡིན་ན། ད་ད་ལྟ་འདི་བྱོས་རེད་བ། འདིའི་བཟོས་བཞག་རྒྱུ་འདི་ང་ཚོས་ཀྱིས་ད་འདིའི་ནང་ལོགས་ནས་ངེད་ཀྱིས་འདི་མེད་པ་བཟོས་པ་བྱས་རེད་བ། སི་ཊོག་དེ་དེ་འདྲས་བཞག་པ་བྱས། ད་འདི་ང་ཚོ་ཁ་ཐུག་གི་ང་ཚོས་རི་ཝོལ་བྱས་པ་ཡིན་ན། ཨེ་ཕེག་ནང་ཕར་ཕྱིན། 3D་ལ་ཕྱིན། 3D་ནང་ལོགས་ནས་ང་ཚོས་ཀྱིས་རི་ཝོལ་བྱས་པ་ཡིན་ན། ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་རེད་ལབ་དུས་ཙམ་པ་ལ་ཡ། ཁྱེད་རང་གིས་བཟོས་ཀྱོག་བྱོས་རེད་བ། ཁྱེད་རང་གིས་བཟོས་ཀྱོག་འདི་ཏག་ཏག་སླེབས་ཀྱི་རེད་པས་ལབ་ན་ཏག་ཏག་ཅིག་སླེབས་ཀྱི་མ་རེད་ཟེར་ཅིག་ཞུ་ཡིན་རེད་བ། ཁྱེད་རང་གིས་བཟོས་ཀྱོག་མ་ཡིན་པའི་བཟོ་ལྟ་ཅིག་སླེབས་འགྲོ་གི་རེད། དཔེར་ན་ཆ་བཞག་ན་འདི་ཡང་ཞག་རྩི་གཞན་པ་ཅིག་གི་བཟོ་ལྟ་འདྲ་བོ་ཅིག་སླེབས་སོང་ང་། སོང་ཙང་ང་ལ་ཡང་གལ་སྲིད་ད་ལྟ་ད་ག་རང་གི་ཅིག་བཟོ་ལྟ་དེ་དགོས་ཡོད་ལབ་པ་ཡིན་ན། ང་ཚོ་དེ་དུས་ག་རེ་བྱེད་ཡ་རེད་ཟེར་དུས་ཙམ་པ་ལ་ཡ། ང་ཚོ་གི་སྔོན་མ་ང་རང་ཚོ་གི་སྦྱངས་པ་ནང་བཞིན་གཅིག་པ་གཅིག་རྐྱང་། ང་ཚོ་གི་དང་པོ་ཉིད་ལ་ཡ། སི་ཀེལ་ཊུལ་གཅིག་ལེན་རེད་བ། ལའིན་སི་ཀེལ་ཊུལ་གཅིག་ལེན། དེ་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ། ཤིཕ་གཅིག་མནན་བྱས་འདི་དཀྱིལ་མ་ནས་སེན་ཊར་ནས་འདུག་བྱས་བྱས་དེ་ཕར་འཐེན་རེད་བ། འདུག་འཐེན། འཐེན་སོང་བ། དེ་གཉིས་འཐེན་ཚར་བའི་རྗེས་ལ་ཡ། འདི་གཉིས་འདུག་བསྡམས། ང་ཚོ་གི་འདི་by default ག་རེ་ཡིན་པ་དེ་རང་འཇགས་བཞག་གི་ཡིན་ད། འདུག་བསྡམས། འདི་ཨེ་ལའིན་རང་འཇགས་གཅིག་བསྒྲིགས། སེན་ཊར་ལ་ཕར་བཏང་། ཝར་ཊི་ཀལ་དང་གཉིས་ཆ་ཏག་ཏག་ཞིག་བཟོས། བཟོས་ཚར་བ་རེད་པ། དེ་བཟོས་ཚར་སོང་ན། དེ་ནས་ང་ཚོ་གི་ཝིན་ཌོ་ནང་ལ་ཕར་ཕྱིན། པཱཐ་ཕའིན་ཌར་ལ་རྒྱུག་རེད་པ། པཱཐ་ཕའིན་ཌར་ནང་ལོགས་ལ་ཕྱིན། ཌི་ཝའིཌ་བྱེད། ཌི་ཝའིཌ་ལབ་དུས་ཙམ་པ་ལ་ཡ་དངོས་པོ་འདི་བགོ་བཤའ་རྒྱག་གི་ཡིན་ཟེར་གྱི་ཡོད་རེད་པ། འདི་འདུག་སེ་བྱས་ཌི་ཝའིཌ་བྱེད། ད་ཌི་ཝའིཌ་བྱས་ཚར་སོང་ན་ཨོབ་ཇེཀ་ཅིག་ཡོད་རེད་པ། དངོས་པོ་འདི་རའིཊ་ཀི་ལིག་བྱས། དེ་ནས་ང་ཚོས་ག་རེ་བྱེད་ཀྱི་ཡིན་ལབ་ན་ཨན་གུ་རུབ་བྱེད་ཀྱི་ཡིན་ད། ཨན་གུ་རུབ་བྱས། དེ་ནས་ཨོབ་ཇེཀ་ཕྱེད་ཀ་དེ་འཁྱེར་ཤོག་འདུག་སེ་བྱས་རེད་པ། ཨོ་ཁེ། འགོ་ནས་ཡང་བསྐྱར་བྱེད་ཀྱི་ཡིན་ད་རེད་པ། འདི་འདི། འདུག་སེ་བྱས། རའིཊ་ཀི་ལིག་བྱས། ཨན་གུ་རུབ་བྱས། འདུག་སེ། འདི་འདི་ཕྱེད་ཀ་འདུག་སེ་བཏང་། ད་ང་ཚོ་ཕྱེད་ཀ་འགྲིག་ཚར་རེད་པ། ཕྱེད་ཀ་འདི་ང་དགོས་མེད་པ་བྱས་རེད་པ། ད་འདི་འདི་བར་དུ་འགྲིག་ཚར་བ་ཡིན་ན། གཞི་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ། ཨེ་ཕེཀ་ནང་ལོགས་ལ་ཕྱིན། 3D ཕྱིན། ང་ཚོ་གི་རི་ཝོལབ་བྱས་པ་ཡིན་ན། ཏན་ཏན་ང་རང་ཚོ་གི་བཟོས་རྒྱུ་ཅིག་ཡོད་རེད་པ། འདི་བཟོས་རྒྱུ་འདི་གཅིག་པ་གཅིག་རྐྱང་གཅིག་སླེབས་འགྲོ་གི་རེད་ཟེར་གྱི་ཞུ་ཡིན་རེད་པ། དེ་དེ་འདྲས་ཤིག་སླེབས་འགྲོ་གི་རེད། ང་རང་ཚོའི་བཟོས་རྒྱུ་དེ་བོ་ཊལ་ད་འདི་ནང་བཞིན་ཏག་ཏག་ཅིག་ད་ཆགས་མ་སོང་བ། ཡིན་པས་ནས་ང་རང་ཚོ་གི་དགོས་ཡ་ཅིག་ཡོད་རེད་པ། ད་གིན་ཤེབ་བཟོས་རྒྱུ་ཅིག་ཡོད་རེད་པ། དེ་འདི་ང་ཚོ་ཏག་ཏག་ཆགས་འགྲོ་གི་རེད་ཟེར་གྱི་ཞུ་ཡིན་རེད་པ། འདི་བར་དུ་གཅིག་རེད། ད་ང་འདི་གས་འགྲིག་ཚར་བ་ཡིན་ན་ད་ངས་འདིའི་ནང་ལོགས་ལ་ཡ་ད་ལྟ་འདི་གི་ཚོན་མདོག་མེད་པ་བྱས། འདི་ནས་ང་འདིའི་ནང་ལོགས་ཚོན་མདོག་ཞིག་བཏང་གི་ཡིན་ད། ཚོན་ཞིག་བླུག་གི་ཡིན་ད་ཟེར་དུས་ཙམ་པ་ལ་ཡ། ང་ཚོན་འདི་ག་རེ་བླུག་གི་ཡིན་ལབ་ན་ནེ་བི་ཡ་ཁོ་རང་ཚོའི་གི་ཚོན་མདོག་ད་ལྟ་འདི་ཅིག་ཡོད་རེད་པ། དེའི་གི་ཚོན་མདོག་འདི་བླུག་གི་ཡིན་ད་ཟེར་བ། བོ་ཊལ་འདི་ཏོག་ཙམ་ཞིག་མར་ནར་ནར་འདྲ་བོ་ཅིག་བཟོས་རེད་པ། དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་རེད་པ། དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད། དེ་བར་དུ་གཅིག་བྱས། ད་འདིའི་གི་ཚོན་མདོག་འདི་ངས་ཀྱི་འདིའི་ནང་ལོགས་ནས་ཚོན་མདོག་གི་ནང་ལོགས་ནས་འགྱུར་བ་ཏོག་ཙམ་བཏང་གི་ཡིན་ད་རེད་པ། འདི་ཏོག་ཙམ་ཞིག་ལའིཊ་འདྲ་བོ་ཅིག་བཟོ་གི་ཡིན་ད་རེད་པ། འདི་RGB ཕོར་མེཊ་རེད་དོ། ང་ལ་ད་ལྟ་RGB ཕོར་མེཊ་དགོས་མེད་ཟེར་བ། ང་ལ་ག་རེ་དགོས་ཡིན་ལབ་ན་HSV དགོས་ཡིན་ད་རེད་པ། Hue Saturation ཨ་ནི་བྷ་རའིཊ་ནེས། དེ་གའི་གསུམ་དེ་ཆགས་འགྲོ་གི་རེད་པ། འདི་གི་ཚོན་མདོག་དེ་ནས་ང་ཏོག་ཙམ་ཞིག་འགྱུར་བ་ཏོག་ཙམ་བཏང་གི་ཡིན་ད། དེ་འདྲའི་འདྲ་བོ་ཅིག་བཟོས་རེད་པ། འདི་དེ་ཡང་ཏོག་ཙམ་ཞིག་ལའིཊ་དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད། དེ་བར་དུ་གཅིག་རེད་པ། ད་འདི་འགྲིག་ཚར་སོང་ན། ད་འདི་ང་ཚོས་ཀྱི་ད་ལྟ་ག་འདྲས་ཅིག་བཟོ་ལྟ་ག་འདྲས་ཆགས་རེད་ལབ་དུས་ཙམ་པ་ལ་ཨེ་ཕེཀ་ནང་ལོགས་ལ་ཕར་འཛུལ། 3D ནང་འཛུལ། རི་ཝོལབ་བྱེད་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ད་ལྟ་རི་ཝོལབ་པི་རི་བིའུ་བྱས་པ་ཡིན་ན་ང་རང་ཚོའི་བཟོས་རྒྱུ་གི་བཟོ་ལྟ་འདི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞེས་ཅིག་ཞུ་ཡིན་རེད་པ། དེ་འདྲའི་འདྲ་བོ་གཅིག་རེད། འདི་ཁྱེད་རང་གིས་ཏོག་ཙམ་མར་འཐེན་རེད་པ། དེ་འདྲའི་འདྲ་བོ་ཅིག་བཟོས་ད། ང་དེ་འདྲའི་འདྲ་བོ་ཅིག་ཆགས་སོང་ད། དེ་བར་དུ་གཅིག་འགྲིག་པ་བྱས། ད་གཉིས་པ་དེ་ལ་ང་ད་ལྟ་ཀེབ་གཅིག་འདུག་པ། དེ་གི་ཚོན་མདོག་སེར་པོ་བཏང་གི་ཡིན་ལབ་པ་ཡིན་ན། ད་ང་ཚོ་གཞི་ནས་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ་རེག་ཊེང་གུ་ལར་ཊུལ་གཅིག་ལེན་གྱི་ཡིན་ད། དེ་ནས་ངེད་ཀྱིས་དེ་ལ་ཡ་གྲུ་བཞི་དེ་འདྲས་གཅིག་བཟོ་གི་ཡིན་ད་ཟེར་བ། དེའི་གྲུ་བཞི་དེ་ལ་ཡ་ངས་ཚོན་མདོག་ག་རེ་བླུག་གི་ཡིན་ལབ་ན། ད་ག་རང་གི་ཚོན་མདོག་དེ་སེར་པོ་དེ་བླུག་གི་ཡིན་ད་ཟེར་བ། དེ་ནས་ང་སིམ་བོལ་ནང་ལོགས་ཕར་འགྲོ་གི་ཡིན་ད། སིམ་བོལ་ནང་ལོགས་ཕྱིན་བྱས་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ལབ་ན། ད་ལྟའི་གི་འདི་བཟོས་བཞག་རྒྱུ་འདི་འདིའི་ནང་ལོགས་ཕར་བླུག་གི་ཡིན་ད། ད་འདི་ག་དུས་ནས་དེ་ལ་ཡ་དང་པོ་ཀི་ལིག་གཅིག་བྱས། གཞི་ནས་ཁྱེད་རང་ཚོ་གིས་འདིའི་ནང་ལོགས་ཕར་བླུག་ཡིན་ད་རེད་བ། འདི་ལ་ཡ་ངེད་ཀྱིས་ཨོ་ཁེ། ཨ་ནི་སི་ཀུ་ཝེར་ལབ་ནས་དེ་འདྲའི་འདྲ་བོ་ཞིག་མིང་བཏགས་པ་བྱས་རེད་བ། ཨ་ནི་ཨོ་ཁེ་བྱས་བྱས། གཞི་ནས་ད་ང་ཚོ་གིས་ད་ལྟ་འདིའི་ནང་ལོགས་ཕར་ཕྱིན། ཁྱེད་རང་ཚོ་གིས་ཤིཕ་ཊི་F6་མནན་བྱས། ཨེ་ཕི་རེན་སི་ནང་ལོགས་ལ་ཕྱིན་བྱས་3D རི་ཝོལབ་ལབ་ཞིག་འདུག་བ། དེའི་སྒང་ལ་ཡང་གཞི་ནས་གཞུས། གཞི་ནས་ཁྱེད་རང་ཚོ་གིས་འགྱུར་བ་བཏང་ན་མ་གཏོགས་གཞན་པ་ཡང་འགྱུར་བ་འདྲ་མ་འདྲ་ང་ཚོ་གིས། ད་ལྟ་དཔེར་ན་ཆ་བཞག་ན་3D་ཁོ་རང་ནང་ལོགས་ཕར་འཛུལ་ཡང་བསྐྱར་བྱས་ཏེ་ཡོད་རེད་པས་ལབ་ན་ཡོད་མ་རེད་ཟེར་གྱི་ཞུ་ཡིན་རེད་བ། དེ་བར་དུ་གཅིག་བྱས། དེ་ནས་ང་ཚོས་མེག་ཨརཊ་ནང་ཕྱིན་རེད་བ། ད་མེག་ཨརཊ་ནང་ལོགས་ནས་ད་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན། ད་དེ་ལ་ཡ་ང་ཚོ་ག་ཚོད་ཡོད་རེད་ལབ་དུས་ཙམ་པ་ལ་ཡ་12་ཡོད་རེད་བ། 12་འདི་ག་རེ་རེད་ལབ་དུས་ཙམ་པ་ལ་ཡ་ང་ཚོས་ཀྱི་པཱཐ་རེད། 12་འདི་རེད་བ། 12་པཱཐ་རེད་ཟེར་དུས་ཙམ་པ་ག་འདྲས་ལབ་ཀྱི་ཡོད་ལབ་ན། དེ་རྣམ་པ་ཚོས་གཟིགས་པ་ཡིན་ན་དེ་ནས་འདི་བར་དུ་གཅིག་དེ་ནས་འདི་བར་དུ་གཅིག་དེ་ནས་འདི་བར་དུ་གཅིག་ལབ་བྱས་འདུག་སེ་བྱས་པཱཐ་བཟོས་བཞག་རྒྱུ་ཅིག་ཡོད་རེད་བ། འདི་ད་ལྟའི་གི་ཨ་ནི་ཁོང་ཚོས་ཀྱི་12་བཏོན་བཞག་རྒྱུ་ཞིག་འདུག་བ། མེག་ཨརཊ་ནང་ལོགས་ལ་ཡ་འོང་དེ་ཆགས་འགྲོ་གི་ཡོད་རེད་ཟེར་གྱི་ཞུ་ཡ་རེད་བ། འདི་གཅིག་རེད། ད་འདི་གས་འགྲིག་པ་ཡིན་ན། དེ་ནས་ང་ཚོ་དེ་ལ་ཡ་ཌབ་བལ་ཀི་ལིག་ཞུས། དེ་ནས་ང་ཚོ་པི་རི་བིའུ་གཅིག་བྱས། མེག་ཨརཊ་ནང་ཕྱིན། ཁྱེད་རང་གིས་དེ་ནས་ཅེག་བྱས་རེད་བ། རི་མོ་དེ་དང་པོ་དེ་འདི་རེད་འདུག་བས། འདི་ཁ་བཅོས་ད་ག་རང་སླེབས་སོང་བ། འདི་དེ་འདི་སླེབས་དུས་ཙམ་པ་ལ་ཡ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ནང་ལོགས་ལ་ཕྱིན། སི་ཀུ་ཝེར་དེ་བདམས་ཀྱི་ཡིན་ད་ཟེར་བ། སི་ཀུ་ཝེར་དེ་བདམས། དེ་ནས་འདི་བར་དུ་གང་ཚ་ཕར་བཀབ་ཞུ། འདི་བར་དུ་གང་ཚ་བཀབ་ཞུ་རེད་བ། འདི་གཅིག་རེད། འདི་གཅིག་བྱས། དེ་ནས་ཡང་བསྐྱར་ང་ཚོ་གར་འགྲོ་གི་ཡིན་ལབ་ན། ཡང་བསྐྱར་གཅིག་འགྲོ་གི་ཡིན་ད། དང་པོ། གཉིས་པ། ཨ་ནི། གསུམ་པ། འོ་དེ་རེད་དོ། བཞི་པ། སྒང་དེ་རེད་དོ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཨ་ནི་དགུ་པ། 10་པ། འདི་གཅིག་རེད་དོ། ཡང་བསྐྱར་གཅིག་དོ། བྱས་ཙང་དེ་ལ་ཡ་ཡང་བསྐྱར་ང་ཚོ་གིས་འདི་གཅིག་བདམས། སི་ཀུ་ཝེར་འདི་གཅིག་བདམས། འདི་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་ནས་འདི་ཀ་བར་གཅིག་བྱེད་ཀྱི་ཡིན་ད་ཟེར་བ། འདུག་བྱས་གཅིག་བཀག་པ་བྱས། དེ་ནས་11པ་དེ། ཡང་བསྐྱར་11པ་དེ་ཀེབ་གཅིག་རེད་དོ། དེ་ནས་དེ་བར་དུ་གང་ཚ་གཅིག་རེད་དོ། དེ་བར་དུ་ཕར་ཕྱིན། ཨ་ནི་སི་ཀུ་ཝེར་བཏང་། ཡང་བསྐྱར་གཅིག་དེ་ང་དེ་ནས་དེ་བར་དུ་ལ་ཕར་བཀག་གི་ཡིན་ད་ཟེར་བ། དེ་བར་དུ་གཅིག་བཏང་། རེད་བ། དེ་གས་གཅིག་འགྲིག་པ་བྱས། ད་12པ་དེ། ཀེབ་གཅིག 12པ་དེ་ལས་ཏག་ཏག་འགྲིག་འདུག་ད་ང་ཚོ་འདི་ནང་ལོགས་དོན་དག་གཅིག་ལྷག་བསྡད་ཤག་རེད་བ། གཅིག་ལྷག་ཀྱོག་དེ་ང་ཚོ་ག་འདི་རེད་འདུག་ལབ་ན་འདིའི་ཁ་ཕྱོགས་དེ་རེད། ཕལ་ཆེར་ཏིས་གོ་ཨ། དེ་ནས་ང་ཚོ་ཡང་བསྐྱར་གཅིག་ལྟ་གིན་ད་རེད་བ། དེ་འགྲིག་པ་བྱས། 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 ད་ཕལ་ཆེར་འདི་ཡིན་ས་རེད་བ། ངས་འདི་གཅིག་ལྟ་གིན་ད་རེད་བ། དེ་ལ་ཡ་ཀེབ་གཅིག་གཡོག་གིན་ད་རེད་བ། ད་ག་རང་རེད་དོ་བ། འདི་ཡང་བསྐྱར་ང་ཚོ་གིས་གང་ཚ་གཅིག་བཀབ་གིན་ཡིན་ད། འདུག་བྱས་བྱས་བཀབ་རེད་རེད་བ། འདི་གའི་ཆ་ཚང་གཅིག་བཀབ་རེད། བཀབ་སྟངས་དེ་རེད་བ། དེ་བར་དུ་གཅིག་འགྲིག་པ་བྱས། ད་འདི་ནས་ང་ཚོ་གི་ཤེ་ཌིང་འདི་ཁྱེད་རང་ཚོ་ག་འདྲས་བཏང་དགོས་ཡོད། ཁ་ཕྱོགས་དེ་ནམ་རྒྱུན་ནང་བཞིན་བྱེད་སྟངས་བྱེད་རེད་བ། དེ་ཤེ་ཌིང་འདི་ཤེ་ཌི་ཨར་ཊི་ཝོརཀ་སི་ལོ་ཝར་ལབ་ཞོག་འདི་གཅིག་བཏང་། དེ་བར་དུ་གཅིག་འགྲིག་པ་བྱས། ང་ཚོ་ཨར་ཊི་ཝོརཀ་དང་པོ་དེ་འགྲིག་སོང་ང་། ད་འདི་འགྲིག་ཚར་བའི་རྗེས་ལ་ཡ་ཁྱེད་རང་གི་བོ་ཊལ་གི་འོད་མདངས་སླེབས་སྟངས་བྱེད་རེད་བ། དེ་ད་ལྟ་ང་ཚོ་ག་རེ་འདུག་ལབ་ན་འདིའི་ཟུར་ལ་མ་གཏོགས་སླེབས་མི་འདུག་བ། ཤེ་ཌིང་དེ། ངས་ཤེ་ཌིང་དེ་ལ་ཡ་འགྱུར་བ་ཏིས་གཅིག་བཏང་གིན་ད་ཟེར་ཏེ་ལའིཊ་གཅིག་དེ་ལ་བཞག་རེད་བ། ད་ག་ནང་བཞིན་ཡང་གསར་པ་གཅིག་ལེན་གིན་ད་ཟེར་བ། གསར་པ་དེ་གི་ལའིཊ་གཅིག་དེ་ངས་ཀྱི་དེ་ནས་ཚུར་འཁྱེར་འདིའི་ས་སྔོན་འཇོག་དེ་བཞག་གིན་ད་ཟེར། འདུག་བྱས་བྱས་བཞག་སྟངས། རེད་བ། འདུག་བྱས་བཞག་ད་རེད་བ། འོ་ཡ། ད་འདི་ཏག་ཏག་རེད་བ་ཞིག་བསྡད་ཟེར་བ། ད་འདིའི་གི་རི་མོ་ཞིག་འདུག་བ། ད་ལྟ་འདི་ང་ཚོ་གི་འདི་དེ་ཏིས་ཡར་ཡར་བཏང་གིན་ད་རེད་བ། དེ་འདྲའི་འདྲ་བོ་ཅིག་གང་བཞག་གིན་ད། དེ། ང་ཚོ་ཤེ་ཌིང་དེ་འདྲའི་འདྲ་བོ་ཅིག་སླེབས་རེད་བ། ད་རི་མོ་གི་བཟོ་ལྟ། ད་ཁྱེད་རང་ཚོ་འདི་དང་མཉམ་དུ་ལ་ཡ་ང་ཚོ་གི་ཨེམ་བི་ཡེན་ཊི་ལའིཊ་ལབ་ཡོད་རེད་བ། ཨེམ་བི་ཡེན་ཊི་ལའིཊ་ལབ་དེ་ཇི་ལྟར་ང་ཚོ་གི་ཨིན་ཝའི་རོན་མེན་ཊི་ཁོར་ཡུག་དང་ཁོ་རང་གི་འདྲ་བོ་འདྲ་བོ། དཔེར་ན་ཆ་བཞག་ན་ད་ལྟའི་གི་འདིའི་གི་ཨོབ་ཇེཀ་ཁ་ཕྱོགས་ཅིག་ཡོད་རེད་བ། དེ་བཟོ་ལྟ་དེ་མེ་ཊ་ལིག་གི་བཟོ་ལྟ་འདྲ་བོ་བཟོ་ཡ་ཡིན་པ་ཡིན་ན། འདི་དུས་སྐབས་སུ་ལ་ཡ་ཡང་ཁྱེད་རང་ཚོ་གི་འདི་དེ་ནས་འདི་རྦད་མར་ཆུང་བཏང་རེད་བ། འདི་ཆུང་བཏང་། འདི་ནག་པོ་འདྲ་བོ་ཞིག་སླེབས་ཀྱི་འདུག་བ། འདི་སླེབས་དུས་ཙམ་པ་ལ་ཡ་ཁྱེད་རང་གི་འདི་ལའིཊ་དེ་བེག་ནས་ཚུར་ལེན་སྟངས་དགོས་ཡོད་ལབ་ན། ཡང་ང་ཚོ་གི་གྲིབ་ནག་འདྲ་བོ་ཅིག་ཚུར་འདུག་ཅིག་སླེབས་བསྡད་ཀྱི་རེད་རེད་བ། འདི་བཟོ་སྟངས་འདྲ་བོ་ཅིག་འདི་ཆགས་བསྡད་ཀྱི་འདུག་ད་ཨེམ་བི་ཡེན་ཊི་ལའིཊ་འདི་རྦད་ཏིས་ཡར་ཆེར་བཏང་གི་ལབ་ན། ཡང་རྦད་ཁོ་རང་ཡང་ང་ཚོ་རྦད་རི་མོ་བྲིས་བཞག་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ། འདུག་རྦད་བཞག་པ་ཡིན་ན་ཡང་རི་མོ་བྲིས་རྒྱུ་འདྲ་བོ་ཆགས་འགྲོ་གི་རེད། བྱས་ཙང་འདིའི་གི་ཝེ་ལིའུ་ཅིག་ཡོད་རེད་བ། ཁྱེད་རང་གིས་ག་ཚད་བར་དུ་བཞག་གི་ཡིན་པ་རེད་བ། སོ་སོའི་ངོས་ནས་འདི་ག་ཚད་བཏང་གི་ཡིན་པ་ཟེར་བ། དེ་འདྲའི་རོ་ག་ཚད་བཏང་གི་ཡིན་པ་ཟེར་བ། ཡང་འདི་མི་དགོས་པ་བྱས་རེད་བ། ང་རང་འཇགས་འདི་ད་ག་རང་བཞག་གི་ཡིན་ཟེར་བ། ཨ་ནི་དེ་ཡང་ཨ་ནི་ཝེ་ལིའུ་འདི་50་རང་འཇགས་བཞག་གི་ཡིན་ལབ་ན་ཡང་འགྲིག་གི་རེད་བ། སོ་སོ་གིས་ག་ཚད་བཞག་ནས་ནམ་རྒྱུན་ནང་བཞིན་བཞག་ནས་འགྲིག་གི་རེད་ཅེས་ཅིག་ཞུ་ཡིན། འདི་བར་དུ་གཅིག་རེད། ད་འདི་ནས་ང་ཚོ་གི་ད་ལྟ་འདིའི་གི་ལོ་གོ་བཟོ་སྟངས་ཅིག་ཡོད་རེད་བ། ལོ་གོ་འདི་ཚོ་རི་མོ་བཟོ་སྟངས་དང་སྤྱིར་བཏང་ང་ཚོ་འདི་སྔོན་ལ་ཡ་སྦྱངས་ཚར་རེད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཡང་བསྐྱར་གཅིག་ལྟ་གིན་ད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ངས་གི་དང་པོ་ཉིད་ལ་ང་ག་རེ་བྱེད་ཀྱི་ཡིན་ལབ་ན་རི་མོ་ཨ་ནི་རའུན་ཌེཌ་རེག་ཊེང་གལ་གཅིག་ལེན་གྱིན་ད་རེད་བ། རའུན་ཌེཌ་རེག་ཊེང་གལ། ད་རའུན་ཌེཌ་རེག་ཊེང་གལ་འདི་ང་ག་འདྲས་ལེན་གྱི་ཡིན་ལབ་ན། ཨ་ནི་འདུག་བྱས་བྱས་ངས་གི་རའུན་ཌེཌ་རེག་ཊེང་གལ་གཅིག་ལེན་གྱི་ཡིན་རེད་བ། འདི་ལེན་བྱས་དེ་ནས་ངས་གི་དེ་ལ་ཡ་གཅིག་གཞུས་ཤིཕ་གཅིག་མནན། དེ་ནས་དེ་ལ་ཤིཕ་གཅིག་མནན་རེད་བ། དེ་ནས་དེ་མར་འདུག་བྱས་བྱས་བེན་ཌ་བྱེད་ཀྱིན་ད་རེད་བ། འདུག་མར་བཀུག་རྒྱུ་དེ་འདྲས་འདྲ་བོ་གཅིག་བཟོ་གི་ཡིན་རེད་བ། དེ་ནས་དེའི་རྗེས་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན་སར་ཀལ་གཅིག་ལེན་གྱིན་ད་རེད་བ། སར་ཀལ་འདི་ལ་ཡ་ངས་གི་རི་མོ་འདུག་བྱས་བྱས་སྒོར་སྒོར་གཅིག་བྲིས། དེའི་སྒོར་སྒོར་དེ་ལ་ཡ་ཨ་ནི་ངས་གི་སི་ཊོག་འདི་མཐའ་གི་སི་ཊོག་ཅིག་ཡོད་རེད་བ། དེའི་ཚོན་མདོག་འདི་ང་ཡང་བསྐྱར་དཀར་པོ་ཅིག་ལེན་གྱི་ཡིན་ད་རེད་བ། འདུག་བྱས་དཀར་པོ་ཅིག་ལེན་རེད་བ། དཀར་པོ་འདི་ལེན་བྱས་འདིའི་གི་སི་ཊོག་གི་ཝེ་ལིའུ་འདི་ཨང་གྲངས་ག་ཚད་བཞག་གི་ཡིན་ལབ་ན་5་ཙམ་འདྲ་བོ་ཅིག་བཞག་གི་ཡིན་ད་ཟེར་བ། འདིའི་ནང་ལོགས་ལ་ཡ་ཁྱེད་རང་གིས་ཨ་ནི་ཡི་གེ་གཅིག་བྲིས་རེད་བ། ཡི་གེ་འདི་ག་རེ་བྲིས་ཡིན་ལབ་ན་ང་ཚོ་གི་ད་ད་ལྟ་འདིའི་ནང་ལོགས་ལ་ཡ་ནེ་ཝི་ཡ་ལབ་ནས་བྲིས་བཞག་འདུག་བ། སོང་ཙང་། NIVEA ནེ་ཝི་ཡ་འདུག་སེ་བྲིས་ཀྱི་ཡིན་ད་ཟེར་བ། འདིའི་གི་ཡི་གེ་འདི་ཨ་ནི་ཁྱེད་རང་གི་ཡིག་གཟུགས་ང་ཚོ་གི་ཊའིམ་སི་རོ་མན་བཞག་གི་ཡིན་ད་ཟེར་བ། ཊའིམ་སི་རོ་མན་བཞག་ཡ་བྱས། ད་འདི་ཊའིམ་སི་རོ་མན་མཉམ་དུ་ལ་ཡིག་གཟུགས་ཀྱི་ཚོན་མདོག་ག་རེ་ཡིན་ལབ་ན་དཀར་པོ་བཟོ་གི་ཡིན་ད་ཟེར་བ། དཀར་པོའི་མཉམ་དུ་ལ་ཡ་ཡིག་གཟུགས་འདི་ཏིས་ཆེར་བཏང་གི་ཡིན་ད། དེ་འདྲའི་འདྲ་བོ་ཅིག་བཞག་ཡ་བྱས། འདི་བར་དུ་གཅིག་འགྲིག་པ་བྱས་རེད་བ། ལགས་སོ། འདི་བར་དུ་གཅིག་འགྲིག་པ་བྱས། ད་དེ་ཡིག་གཟུགས་འདི་ང་ཚོ་ཏིས་ཆུང་བཏང་གིན་ད་ར་དེ་འདྲའི་འདྲ་བོ་ཅིག་བཞག་ཡ་བྱས་རེད་བ། འདི་བར་དུ་གཅིག་བྱས། ད་དེ་གཉིས་གཉིས་འདི་ང་ག་རེ་བྱེད་ལབ་ན་ཀོན་ཊོལ་G། གུ་རུབ་གཅིག་བཟོ་ཡ་བྱས། དེ་ནས་ཡང་བསྐྱར་ངེད་ཀྱིས་ད་ལྟ་སྒོར་སྒོར་གཅིག་བཟོ་གི་ཡིན་ད་ར། རའུན་ཌེཌ་སར་ཀལ་གཅིག་བཟོ་གི་ཡིན་ར། སར་ཀལ་འདི་སྒོར་སྒོར་དེ་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་ཚོན་མདོག་འདི་ག་རེ་བཞག་གི་ཡིན་ཟེར་དུས་ཙམ་པ་ལ་ཡ། ཚོན་མདོག་འདི་ངས་ཨའི་ཌོ་པར་ཊུལ་ནས་འདིའི་ཚོན་མདོག་དེ་ལེན་གྱི་ཡིན་ད་ར་བ། གསལ་པོ་ཞིག་འདུག་བ། ད་ལྟ་འདིའི་ཚོན་མདོག་ལེན་བཞག་གི་ཡིན་ར་བ། དེ་དང་མཉམ་དུ་ལ་ཡ་ཁོ་རང་གི་རྒྱབ་ལོགས་ཀྱི་ཕེ་ཐར་གཅིག་བཟོས་འདུག་བ། ཕེ་ཐར་ཟེར་དུས་ཙམ་པ་ལ་ཡ་ད་ཨི་མེཇ་ཊྲན་སི་པེ་རེནཊ་གཅིག་མཐོང་ཡ་ཅིག་ཡོད་ར་བ། ང་ཚོ་གི་འོད་ཟེར་འདྲ་བོ་ཅིག་མཐོང་སྟངས་རིགས་ཅིག་ཡོད་ར་བ། དེའི་རིགས་དེ་བཟོ་གི་ཡིན་ན་ཨེ་ཕེཀ་ནང་ཕར་ཕྱིན། ཨ་ནི་ང་ཚོ་གི་ག་པར་ལ་འགྲོ་ཡ་རེད་ལབ་དུས་ཙམ་པ་ལ་ཡ། སི་ཊའི་ལའིཛ་ལབ་ཡ་ཞིག་འདུག་བ། དེའི་ནང་ལོགས་ལ་ཡ་ཕར་ཕྱིན་བྱས་ཨ་ནི་ང་ཚོ་གི་ཕེ་ཐར་ལབ་ཡ་དེའི་ནང་ལ་ཕར་འཛུལ་ར་བ། ཕེ་ཐར་ནང་ལོགས་ལ་ཡ་འཛུལ་བྱས་འདི་པི་རི་བིའུ་བྱེད་ར་བ། འདི་པི་རི་བིའུ་གཅིག་བྱེད། དེ་ནས་ང་ཚོ་གི་value དེ་ག་ཚད་བཏང་གི་ཡིན་པ་དེ་དེ་འདྲའི་འདྲ་བོ་ཞིག་བཏང་གི་ཡིན་ད་ཟེར། value་གསུམ་སྒང་ལ་ཡར་བཞག་འདི་གི་object དེ་ཁྱེད་རང་གིས་དེ་ནས་འདུག་བྱས་བྱས་ང་དེ་ལ་ཡར་འཁྱེར་སླེབས་ཀྱི་ཡིན་ད་ཟེར་བ། དེ་གཅིག་རེད། ད་ངའི་object དེ་ད་ལྟ་དངོས་པོ་དེ་འདུག་སེ་བཞག་བཞག་གི་ཡིན་རེད་བ། ཡང་བསྐྱར་གཅིག་པ་གཅིག་རྐྱང་ང་ག་རེ་བྱེད་ཀྱི་ཡིན་ལབ་ན་མགོ་སྐོར་གཅིག་ལེན་གྱི་ཡིན་ད་ཟེར་བ། མགོ་སྐོར་གཅིག་དེ་མགོ་སྐོར་དེ་ག་རེ་བཟོ་གི་ཡིན་ལབ་ན་ད་ལྟ་ཉི་མའི་གི་འོད་འདྲ་བོ་ཞིག་འདུག་བ། lightning འདྲ་བོ་ཞིག་འདུག་བ། དེ་གཅིག་བཟོ་གི་ཡིན་ད་ཟེར་དུས་ཙམ་པ་ལ་ཡ། ཡང་བསྐྱར་ང་eyedropper tool ནས་གཅིག་ལེན། དེ་ལ་ཡ་ཚོན་མདོག་དཀར་པོ་ཞིག་བདམས་ཀྱི་ཡིན་ད་ཟེར་བ། ཚོན་མདོག་དཀར་པོའི་རྗེས་ལ་ཡ་ང་ཚོ་ག་པར་འགྲོ་གི་ཡིན་ལབ་ན་effect ནང་རང་འཇགས་འགྲོ། ང་ཚོ་གི་distort and transformation དེའི་ནང་ལོགས་zigzag དེ་འགྲོ་གི་ཡིན་ད་ཟེར་བ། zigzag ཕྱིན་བྱས་preview བྱས། འདིའི་གི་value དེ་ཁྱེད་རང་ག་ཚད་བཞག་གི་ཡིན་པ་རེད་བ། དེ་འདྲའི་འདྲ་བོ་མང་པོ་བཞག་གི་ཡིན་ན་མང་པོ་བྱས་རེད་བ། དེ་འདྲའི་གཅིག་བཞག་འདི་relative སྒང་ལ་བཞག་གི་ཡིན་ད། relative ལབ་དུས་ཙམ་པ་ལ་ཁུངས་འགྲོ་གི་འདུག་བ། ང་ཚོ་absolute སྒང་རང་འཇགས་བཞག་ཡ་བྱས། ཨ་ནི་དེའི་གི་rigid དེ་ག་ཚད་value ག་ཚད་བཏང་གི་ཡིན་པ་དེ་འདྲས་བཏང་གི་ཡིན་པས། དེ་ལས་མང་ག་བཏང་གི་ཡིན་པས་རེད་བ། དེ་ཉུང་ག་བཏང་གི་ཡིན་པས། དེ་འདྲའི་འདྲ་བོ་གཅིག་བཞག་གི་ཡིན་ད་ཟེར་བ། འདི་smooth སྒང་ལ་བཞག་གི་ཡིན་ད། ང་ཚོ་རྦད་དེ་འདྲའི་རྩེ་རྣོ་བོ་བྱས་བཞག་བཞག་ན་ཡང་ཁོ་སྙིང་རྗེ་པོ་ཡོད་མ་རེད་བ། དེ་བར་དུ་གཅིག་བཞག་ཡ་བྱས། དེ་ནས་ང་ཚོ་object དེ་ག་རེ་བྱེད་ཀྱི་ཡིན་ལབ་ན་ང་ཚོ་གི་effect གི་ནང་ལོགས་ལ་ཡར་ཕྱིན། ང་ཚོ་དེའི་ནང་ལོགས་ནས། ད་ལྟ་དེའི་ནང་ལོགས་ནས་ང་ཚོ་གི་stylize ལ་ཕྱིན། feather ལ་ཕར་ཕྱིན་རེད་བ། feather གི་value དེ་སྤྲད་ཡ་བྱས། ད་ང་ཚོ་གསུམ་ལབ་ན་རྦད་བརླག་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་འདྲ་བོ་ཅིག་ཡང་མིན་ན་རྦད་བཞག་སོང་ན་ཡོང་གི་མ་རེད་བ། ངེད་ཀྱིས་གཅིག་སྒང་ལ་ཡ་value ཨང་གྲངས་གཅིག་སྒང་ལ་ཡ་བཞག་གི་ཡིན་ད་ཟེར་བ། གཉིས་བཞག་ན་དེ་འདྲའི་འདྲ་བོ་སླེབས་ཀྱི་འདུག་གཅིག་སྒང་ལ་ཡ་བཞག་ན་ག་ཚོད་སླེབས་ཀྱི་འདུག་this go ཨ། cancel གཅིག་བཏང་རེད་བ། ཡང་བསྐྱར་གཅིག་འགྲོ་གི་ཡིན་ད་རེད་བ། effect སྒང་ཕྱིན། ང་ཚོ་གི་stylize སྒང་འགྲོ། ང་ཚོ་གི་feather སྒང་ལ་ཡར་ཕྱིན། ད་འདིའི་value དེ་གསུམ་སྒང་ཡིན་ན་རྦད་བརླག་འགྲོ་བ་བྱས། ངེད་ཀྱིས་གཅིག་བྱས། གཉིས་བྱས། གསུམ། དེ་འདྲའི་འདྲ་བོ་ཅིག་གཅིག་སྒང་ལ་ཡར་འདུག་བཞག་གི་ཡིན་ད་ཟེར་བ། དེ་འདྲའི་འདྲ་བོ་ཅིག་བཞག་ཡ་བྱས། ད་འདི་བཞག་ཚར་བའི་རྗེས་ལ་ཡ། ད་ང་ཚོ་གི་ད་ལྟ་འདིའི་བར་དུ་དེ་ཚོ་ཏག་ཏག་མ་བསྡད་ན་ཁྱེད་རང་ཚོ་གིས་འདི་crop བྱས་དེ་ཚོ་ང་ཚོ་ཤེས་ཀྱི་རེད་བ། དེ་ནས་crop བྱེད་སྟངས་དང་གཅིག་ཡོད་རེད་བ། དེ་ཚོ་ཁྱེད་རང་ཚོ་བྱས་བྱས་རེད་བ། དེ་བར་དུ་འགྲིག་སོང་ན། དེ་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ངེད་ཀྱིས་འདིའི་སྒང་ལ་ཡ་འདུག་བཏང་བཞག་གི་ཡིན་ད་རེད་བ། འདུག་བྱས་བྱས་བཏང་བཞག་གི་ཡིན་རེད་བ། འདི་བཏང་object འདི་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་arrange ནང་ཕྱིན་send back རེད་བ། ཡང་མིན་ན་send backward། འདི་object འདི་རེད་བ། ད་ག་རང་གི་འདི་སྒང་ལ་ཕྱིན་རེད་བ། འདི་object འདི་ཕྱིན་arrange བྱས་send backward བཏང་བཞག་གོ་ར། འདུག་བྱས་གཅིག་བཏང་། དེ་གཉིས་གཉིས་ཆ་འདུག་བྱས་གཅིག་བཏང་རེད་བ། ང་ཚོ་དེ་གཅིག་ལྟ་གིན་ད་རེད་བ། འདུག་ཁེག་འདུག་བ། ཡང་བསྐྱར་ངས་དེའི་object དེ་འདུག་བྱས་བྱས་ད་ལྟ་གི་object ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡ་འདུག་བཏང་གིན་ད་རེད་བ། དེ་འདུག་བྱས་བཞག་དེའི་object དེ་ང་ག་རེ་བྱེད་ཀྱི་ཡིན་ལབ་ན་arrange བྱས send backward དེ་བཞག་སྟངས་ཅིག་ཡོད་རེད་བ། ཡང་བསྐྱར་དེའི་object དེ་ང་ཚོ་ད་ལྟ་གསལ་ལ་མ་གསལ་ལ་མཐོང་གི་འདུག་བ། བྱས་ཙང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཡང་བསྐྱར་གཅིག་ཕྱིན་backward གཅིག་ཕྱིན། འདུག་སླེབས་ཏེ་object སླེབས་སྟངས་ཅིག་ཡོད་རེད་བ། ད་འདི་ངེད་ཀྱིས་ད་ལྟ་འདི་ད་ལྟ་ང་ཚོ་གི་stylize བཏང་སྟངས་ཅིག་ཡོད་རེད་བ། འདི་ཏག་ཏག་ཤུགས་ཆེན་པོ་ཞེ་པོ་བཏང་བཞག་འདུག་བ། ཁྱེད་རང་ཚོ་གིས་འདི་ག་ཚད་བར་དུ་བཏང་གི་ཡིན་པ་རེད་བ། འོད་མདངས་འདི་ཤུགས་ཆེ་ལོས་ག་ཚད་བཞག་ཡིན་པ། ད་ལྟ་effect ནང་ལོགས་ལ་ཡར་ཕྱིན། stylize ལ་ཕར་ཕྱིན། དེ་ནས་ང་ཚོ་གི་feather དང་ཕྱིན། feather འདི་ག་ཚད་གཏོང་གི་ཡིན་པ་ཡང་བསྐྱར་apply བྱས་ན་ང་ཚོ་འགྲིག་གི་མེད་པ་བྱེད་ར། འདི་ཁྱེད་རང་ཚོས་ག་ཚད་བཞག་གི་ཡིན་པ་རེད་བ། འདིའི་བཞག་སྟངས་འདི་ཤུགས་ཆེ་ཆུང་དེ་ཁྱེད་རང་ཚོ་གིས་ག་ཚད་བཞག་ཡིན་པ་དེ་ཁྱེད་རང་ཚོ་དོ་སྣང་གཅིག་བྱས་བྱས་རེད་བ། འདི་ཅིག་ཡོད་རེད་བ། ཡང་བསྐྱར་གཅིག་འགོ་ནས་གཅིག་བྱེད་ཀྱི་ཡིན་ད་རེད་བ་ངེད་ཀྱིས། འདི་དེ་བཞག་ཡ་བྱས་རེད་བ། འདུག་བྱས་བཞག་ཡ་བྱས། དེ་ནས་ང་ཚོ་གི་circle ཡང་བསྐྱར་གཅིག་བཟོ་གི་ཡིན་ད་རེད་བ། ལགས་སོ། དེ་འདྲས་ཡང་བསྐྱར་གཅིག་བཟོས། circle དེ་ལ་ཡ་ང་ཚོ་གི་ཚོན་མདོག་འདི་ད་ག་རང་ཀེབ་བེ་ཤ་དེ་ལེན་ཡ་བྱས། ཨ་ནི་effect ལ་ཕར་ཕྱིན། ཨ་ནི་stylize ལ་ཕྱིན། ཨ་ནི་feather ལ་ཕར་ཕྱིན་རེད་བ། feather ལ་ཕྱིན། ད་འདིའི་value དེ་ཁྱེད་རང་ག་ཚད་སྤྲད་ཀྱི་ཡིན་པ། གཉིས། གཉིས་འདྲ་བོ་ཅིག་སྒང་འགྲིག་གི་འདུག་པས་ཟེར་བ། གསུམ། གསུམ་རྦད་དེ་ཆགས་འགྲོ་གི་འདུག་བ། གཉིས་སྒང་བཞག་གི་ཡིན་ད་ཟེར་བ། གཉིས་བཞག་འདི་དེ་བཞག་འདི་ནས་ང་ཚོ་གི་འདི་དེ་བཞག་རེད་བ། object འདི་དེ་འདྲའི་འདྲ་བོ་ཅིག་སྒང་བཞག་རེད་བ། འདི་right click བྱས། ང་ཚོ་arrange བྱས་backward ལ་བཏང་རེད་བ། ད་འདི་backward ལ་དུས་ཙམ་པ་རྦད་མར་འགྲོ་གི་འདུག་བ། བྱས་ཙང་ང་ཚོ་arrange བྱེད་དུས་ཙམ་པ་ལ་ཡ་backward ལ་ནི་རྐང་གཅིག་བཏང་བཞག་ན་འགྲིག་གི་འདུག་བ། ད་ག་རང་། འདི་ནས་object དེ་འཁྱེར་ལས། འདི་object དེ་འདི་འདྲའི་འདྲ་བོ་གཅིག་བཞག་རེད་བ། འདི་object དེ་ང་ཚོ་གི་རྦད་object དེ་ཨ་ནི་འདི་འདྲའི་འདྲ་བོ་གཅིག་བཞག་འདུག་བྱས་ནས་སླེབས་སྟངས་ཅིག་ཡོད་རེད་བ། ད་འདི་གི་ད་ལྟ་རི་མོ་འདི་ཞིག་འདུག་བ། འདི་ཁྱེད་རང་ཚོ་གིས་ག་ཚད་ཆེར་བཏང་གི་ཡིན་པ་རེད་བ། དེ་འདུག་བྱས་ནས་གཅིག་བྱས་རེད་བ། ཨ་ནི་འདི་ཕར་ནང་ལོགས་འཛུལ་རྒྱུ་འདྲ་བོ་ཞིག་བཟོས་རེད་བ། དེ་འདི་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད། ད་དེ་གཅིག་ཏག་ཏག་འདྲ་བོ་ཞིག་དེ་ད་བསྡད་མ་སོང་ར་བ། ཡིན་པ་ཡིན་ན་ལས། དེ་འདྲའི་འདྲ་བོ་ཅིག་བཞག་ཤག་ར་བ། དེ་བར་དུ་གཅིག་འགྲིག་པ་བྱས། ད་དེའི་འོག་དེ་ལ་ཡ་ཁྱེད་རང་ཚོ་གི་ལེ་བལ་དེ་ཚོ་ཁྱེད་རང་ཚོ་ག་འདྲ་ག་འདྲ་བཟོ་གི་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན། དེ་ལ་ཡ་སན་འདུག་བྱས་ཡོད་པ་བྱས། འདི་གི་ཡིག་གཟུགས་དེ་ད་ག་རང་གཅིག་པ་གཅིག་རྐྱང་འདི་ནང་བཞིན་དགོས་ཡོད་ལབ་ན་དེ་ལ་ཡ་འདུག་ཞུས་ར་བ། དེ་ག་འདི་ཞུས། ཨ་ནི་ཡིག་གཟུགས་དེ་ཚོན་མདོག་དེ་བརྗེ་པོ་རྒྱག་དགོས་ཡོད་ན་ཨ་ནི་འདི་སྒང་ལ་ཞུས་ར་བ། དེ་གཅིག་བཞག་ཨ་ནི་འདི་དེ་གཅིག་ཆེར་བཏང་། དེ་འདྲའི་འདྲ་བོ་ཅིག་བཞག་ར་བ། དེ་འདུག་བཞག་དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད་ཟེར་བ། འདི་ང་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་ཌུ་པི་ལི་ཀེཊ་ལེན་གྱི་ཡིན་ད་ཟེར་བ། ད་ཌུ་པི་ལི་ཀེཊ་འདིའི་ནང་ལོགས་ལ་ཡང་ང་ཚོ་ཡི་གེ་བྲིས་ཡ་ཅིག་ཡོད་རེད་བ། ཡི་གེ་འདི་ག་རེ་བྲིས་ཀྱི་ཡིན་ལབ་ན། ཨ་ནི། ཨོ་ཁེ། པྲོ་ཊེཀཊ་བྱས་རེད་བ། ཨ་ནི་ང་ཚོ་གི་ཨེནཌ། ཨ་ནི་ང་ཚོ་གི་ MOISTURE མོ་ཡིས་ཅར་ལབ་ནས་དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས་རེད་བ། ད་དེའི་གི་ཡིག་གཟུགས་ཅིག་ཡོད་རེད་བ། ང་ཚོན་མདོག་ག་རེ་བཞག་གི་ཡིན་ལབ་ན་དཀར་པོ་བཞག་གི་ཡིན་ད་ཟེར་བ། ད་ཡིན་པ་ན་ཁྱེད་རང་ཚོ་ཀེ་རེག་ཊར་འདི་སྒང་ལ་ཡ་ཊི་འདི་འདྲ་བྱེད་སྟངས་ལོག་རྒྱུ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་འདི་དཀའ་ངལ་གང་ཡང་ཡོད་མ་རེད་བ། ང་ཚོ་འདི་ནང་ཕར་ཕྱིན་རེད་བ། འདིའི་ནང་ལོགས་ནས་ང་ཚོ་ག་རེ་རེད་ལབ་དུས་ཙམ་པ་ལ་ཡ། ང་ཚོའི་གི་ནམ་རྒྱུན་གྱི་ཀེ་རེག་ཊར་པེ་ནལ་ནང་ལོགས་ནས་དཔེར་ན་ཆ་བཞག་ན་ཀོན་ཊོལ་T བྱས་རེད་བ། ཨ་ནི་ཨོ་པན་ཊའིཔ་ག་ཕར་ཕྱིན་དེ་གཉིས་མེད་པ་བཟོས་ད་རེད་བ། དེ་དང་དེ་གཉིས་མེད་པ་བཟོས་རེད་བ། དེ་གཉིས་འདི་གིས་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ངེད་ཀྱི་ད་ལྟའི་ཡིག་གཟུགས་འདི་གསལ་པོ་རང་འཇགས་བཞག་ཡ་བྱས། དེ་ནས་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ད་འདི་བྱས་རེད་བ། འདི་དེ་ལ་ཡ་ང་ཡིག་གཟུགས་ག་རེ་བཞག་གི་ཡིན་ལབ་ན་ཚོན་མདོག་འདི་དཀར་པོ་བཞག་གི་ཡིན་ད། འདུག་བྱས་བྱས་ང་ཚོས་གཅིག་འགྲིག་པ་བྱས་རེད་བ། དེ་འདུག་བྱས་བྱས་ང་ཚོས་གཅིག་འགྲིག་པ་བྱས། ད་དེའི་རྗེས་ལ་ཡང་གཉིས་པ་དེ་ལ་ཡང་ང་ག་རེ་བཟོ་གི་ཡིན་ལབ་ན་ཨ་ནི་ SPF50ལབ་ནས་དེ་འདྲས་གཅིག་བཟོ་གི་ཡིན་ད་ཟེར་བ། དེ་དེ་ཡང་བསྐྱར་གཅིག་པ་གཅིག་རྐྱང་ང་དེ་ནས་མར་ཌུ་པི་ལི་ཀེཊ་ལེན་རེད་བ། དེ་ལེན་བྱས་ཨ་ནི་དེ་ལ་ཡང་ངེད་ཀྱི་ཡིག་གཟུགས་དེ་ཨ་ནི་ SPF ལབ་ནས་འདུག་བཞག་རེད་བ། ཨ་ནི་དེའི་འགྲམ་དེ་ལ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ནམ་བར་50གཅིག་བྲིས་ཀྱི་ཡིན་ད་ཟེར་བ། ནམ་བར་50དེ་ཁྱེད་རང་ཚོ་གི་ལོགས་ཀ་གཅིག་བཟོས་རེད་བ། འདུག་བྱས། ཨ་ནི་དེའི་འགྲམ་དེ་ལ་ཡ་ཨོ་ཁེ། དེ་འདྲའི་འདྲ་བོ་ཞིག་བཞག་ཨ་ནི་50་50ལབ་ནས་དེ་འདྲའི་བཞག་གི་ཡིན་ད་ཟེར་བ། ཨ་ནི་འདིའི་གི་ཡི་གེ་དེའི་ཚོན་མདོག་ཁྱེད་རང་ཚོ་ག་འདྲ་ལེན་གྱི་ཡིན་པ། ཨ་ནི་སེར་པོ་ཞིག་ལེན་གྱི་ཡིན་ད། ཨ་ནི་འདི་དང་མཉམ་དུ་ལ་ཡ་ཁོ་རང་གི་ཊེག་སི་ཊི་གི་ནང་ལོགས་ནས་ཁོ་རང་ལ་ཡ་སྡོམ་རྩིས་བཏང་ཞིག་འདུག་བ། དེ་ནས་པ་ལ་སི་བྱས། ཨ་ནི་སྡོམ་རྩིས་བཏང་དེ་ག་པར་འདུག་ལབ་ན། ཨ་ནི་སྒང་ལ་ཡ་རེད་འདུག་བ། བྱས་ཙང་ང་ཚོ་གི་ཀེ་རེག་ཊར་ནང་ལོགས་ཕྱིན། ཨ་ནི་འདི་ལ་ཡ་ང་ཚོ་གི་ Show Options སྒང་ལ་ཕར་ཕྱིན་རེད་བ། དེ་ནས་འདི་སྒང་ལ་ཡ་འདུག་བཞག་འདུག་བྱས་ནས་རེད་བ། འདི་འགྲིག་པ་ཡིན་ན་ང་ཚོ་གི་ SPF50ལབ་ནས་ཏོག་ཙམ་ཅིག་ཆུང་བཏང་རེད་བ། ལགས་སོ། འདུག་བྱས་ནས་བཞག་རེད་བ། ད་འདི་ཨ་ནི་ཏོག་ཙམ་ཅིག་མར་བཏང་གིན་ད་ར། ད་ཁྱེད་རང་ཚོ་འདི་འོག་གི་ཡི་གེ་དེ་ཚོ་ཁྱེད་རང་ཚོ་བྲིས་ཡ་ཡིན་ད། རྗེས་ནས་བཟོ་ཡ་བྱེད་རེད་བ། དེ་འདྲའི་འདྲ་བོ་ཅིག་ད་ང་ཚོས་བཟོས་པ་བྱེད་རེད་བ། ད་ང་འདི་བར་དུ་ཆ་ཚང་འགྲིག་ཚར་བ་ཡིན་ན་དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་སྤྱིར་བཏང་ག་ལབ་དགོས་ལབ་དུས་ཙམ་པ་ལེ་བལ་ཟེར་གྱི་ཡོད་རེད་བ། ངས་འདི་ཀོན་ཊོལ་G བྱས་གུ་རུབ་བཟོས། དེ་ནས་ང་ཚོ་གི་སིམ་བོལ་ནང་ལོགས་ལ་ཕར་བླུག་གི་ཡིན་ད་རེད་བ། འདུག་བྱས་ཕར་ཕྱིན། འདི་ང་ཚོ་སིམ་བོལ་ནང་ལོགས་ཕར་བླུག་གི་ཡིན་ད་ཟེར་བ། དེ་ལ་ཡ་ད་ངའི་མིང་གཅིག་འདི་ལེ་བལ་ལབ་ནས་མིང་བཏགས་ཀྱི་ཡིན་ཟེར་བ། ཨ་ནི་ཨོ་ཁེ་བྱས་བྱས། ཨ་ནི་དེ་ནས་འདི་གའི་ཆ་ཚང་འགྲིག་ཚར་བ་ཡིན་ན། ད་ང་འདི་གའི་ཆ་ཚང་འགོ་དགོས་ཡ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་ཡ། ཨ་ནི་ངེད་ཀྱིས་གཞི་ནས་ང་ཚོ་གིས་ད་ག་རེ་བཟོ་གི་ཡིན་ལབ་ན། ད་ལྟ་གི་འདི་བྱོས་རེད་བ། ཨ་ནི་ཨེ་ཕི་རེན་སི་ནང་ལོགས་ལ་ཡ་ཕར་ཕྱིན། Shift F6ནང་ཕར་ཕྱིན། ཨ་ནི་ཨེ་ཕི་རེན་སི་གི་ནང་ལོགས་ནས་ཁྱེད་རང་ཚོ་གིས་ད་ལྟ་རི་ཝོལ་ལབ་ཡ་བྱོས་རེད་བ། ད་ལྟ་ཨོབ་ཇེཀ་འདི་བརྒྱུད། ང་ཚོ་དེ་ལ་ཡ། ཁོ་རང་ག་ཅིག་3D རི་ཝོལ་འདི་སྒང་ལ་ཌབ་བལ་ཀི་ལིག་ཞུས། ད་གཞི་ནས་ཁྱེད་རང་གིས་མེབ་ཨར་ལ་ཕར་ཕྱིན་རེད་བ། འདུག་བྱས་ཞུས། མེབ་ཨར་ལ་ཕར་ཕྱིན། ད་མེབ་ཨར་ལ་ཕར་ཕྱིན་རྗེས་ཨ་ནི་ད་གིན་གྱི་ང་ཚོ་ཨི་མེཇ་གཅིག་དེ་སིམ་བོལ་བླུགས་བཞག་རྒྱུ་བྱོས་རེད་བ། ཨ་ནི་སིམ་བོལ་བླུགས་རྒྱུ་དེ་ང་ཚོ་འདི་ནང་ལ་འདུག་བས་ལྟ་གིན་ད་དེ་མཐའ་མ་དེ་ལ་འདུག་བ། ལེ་བལ་ལབ་ཡ་དེ། ད་འདི་དེ་ང་ག་པར་བཞག་གི་ཡིན་ལབ་ན་དེ་ལ་ཡ་བཞག་གི་ཡིན་ད། ད་དེ་ཁྱེད་རང་ཚོ་ཅེག་བྱེད་ག་པར་འདུག་དེ། དེའི་བར་དུ་དེ་རེད་འདུག་བ། སོང་ཙང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཨ་ནི་མཐའ་མ་དེ་ལ་ཡ་དེ་འདུག་སེ་བླུགས་ཀྱི་ཡིན་ད། རེད་བ། དེ་འདུག་སེ་སླེབས་སོང་། ད་དེ་བླུགས་དུས་ཙམ་པ་ལ་ཡ་དེ་ཚོ་མདུན་ལ་ཡ་ཐོན། འདུག་བྱས་བྱས་མདུན་ལ་ཡ་ཚུར་བཞག་ལེ་བལ་དེ་རེད་བ། དེ་འདྲའི་འདྲ་བོ་ཅིག་བཞག་ཨ་ནི་དེ་ཆུང་རུ་བཏང་། ཆུང་རུ་མ་བཏང་མེད་ན་སྒང་དེ་གའི་ཆ་ཚང་བཀབ་འགྲོ་གི་འདུག་བ། སོང་ཙང་ང་ཚོ་གི་འདི་ཆུང་བཏང་། དེ་འདྲའི་འདྲ་བོ་ཅིག་ཁོ་རང་ཏག་ཏག་ཅིག་བཟོས། རེད་བ། འདི་བཟོས་བྱས། ཨ་ནི་འདི་ནས་འདིའི་རི་མོ་ཞིག་འདུག་བ། དེ་ཏིས་སྒང་ལ་ཡང་ཁྱེད་གལ་ཡོད་མ་རེད་བ། འདུག་བྱས་བྱས། Control Z བྱས་རེད་བ། འདུག་བྱས། ལེ་བལ་འདུག་ཟེར་བ་ད་ལྟ་དེ། དེ་ཧེང་ཞུ་བྱས་འདུག་ལགས་སོ། འདུག་བྱས་ཕྱིན། འདི་འདི་མར་དེ་ཆུང་བཏང་རེད་བ། འདུག་བྱས་ཆུང་བཏང་། དེ་ནས་འདི་འདི་ལེ་བལ་འདི་འདི་འདྲའི་འདྲ་བོ་ཅིག་བཞག་རེད་བ། ད་འདི་འདི་གིམ་སི་བོ་དོ་ང་ཚོས་ག་རེ་བྱས་རེད་ལབ་ན་ང་རང་ཚོ་གི་ཨ་ནི། ད་ལྟ་འདི་བཟོས་པ་དང་གཅིག་པ་གཅིག་རྐྱང་རེད། ད་ང་ཚོ་གི་བོ་ཊལ་ཌི་ཛའིན་བྱས་ཡོད་རེད་བ། མཚམས་མཚམས་ང་ཚོ་བོ་ཊལ་ཌི་ཛའིན་བཟོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲའི་རིགས་ཀྱི་བཟོ་སྟངས་གཅིག་དེ་དེ་འདྲའི་འདྲ་བོ་ཅིག་རེད་ཟེར་ཅིག་ཞུ་ཡ་རེད་བ། ལགས་སོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་3D་བཟོ་སྟངས་ད་མང་པོ་ཅིག་ཤེས་བསྡད་ཀྱི་ཡོད་རེད། ང་ཚོ་ལེ་བལ་བླུག་སྟངས་བྱས་རེད་བ། དེ་ག་འདྲ་ཡིན་མིན་ཅིག་ད་རེས་ང་ཚོ་སིམ་པལ་འགྲོ་སྟངས་ཅིག་ག་འདྲ་ཡིན་མིན་དེ་དེའི་ནང་ལ་ཡ་ལབ་བཞག་ཡོད། ཨ་ནི་ཐུགས་རྗེ་ཆེ་གནང་།